རྣམ་པ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ངེད་ཀྱི་བཀའ་བརྒྱུད་པའི་གི་ཨ་ནི་ཆོས་སྐོར་གང་ལ་ཐུག་པའི་གི་དེ་ནི་ད་བླ་མ་ཟེར་ན་མི་འདུག་ཨ་ནི་འབྱུང་ས་ཨ་ནི་གཙོ་བོ་འདི་ང་རང་ཚོ་ཏེ་ལོ་པ་ཆགས་ཀྱི་ཡོད་རེད། དེ་ནི་གྲུབ་ཐོབ་ཆེན་པོ་ད་ཏེ་ལོ་པའི་གི་སྐོར་ལ་ཅིག་ཞུ་ན་བསམ་སོང་། ཨ་ནི་གྲུབ་ཐོབ་ཆེན་པོ་ཏེ་ལོ་པ་ཁོ་རང་དང་པོ་ནི་ད་གྲུབ་ཐོབ་མ་རེད། ཕྱིས་སུ་ད་གྲུབ་ཐོབ་ཏུ་ཆགས་པ་རེད་བ། དེ་འདྲ་ཡིན་དུས་ཁོང་གི་ད་མི་ཚེ་ལོ་རྒྱུས་ཞུ་ན་འགྲིག་གི་འདུག་ད་ཁོང་བྱུང་ཡ་འདི་དུས་རབས་10པའི་གི་ད་མཇུག་ཞུ་བ་རེད་བ་ལ། མཇུག་དང་ནི་དུས་རབས་11པའི་གི་ཨ་ནི་འགོ་སྟོད་ལ་འདུག་བྱས་ནས་བྱུང་བ་ཞིག་དེ་འདྲ་རེད་ཤག་འདི་ཞུ་དུས་ཙང་ནས་ད་900་རེད་བ་ལ། སྤྱི་ལོ་988་ནས་ཨ་ནི་1069་དེ་འདྲ་ཅིག་གི་དཀྱིལ་མ་ལ་བྱུང་བ་ཅིག་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཅིག་ད་སྐྱེས་བུ་ཅིག་ཆགས་བསྡད་ཡོད་རེད། ད་འདི་ཁོང་དང་པོ་ཁོང་ད་འཁྲུངས་ས་འདི་དེ་ནས་ང་ཚོ་ཤར་ཕྱོགས་རྒྱ་གར་ཤར་ཕྱོགས་ཟེར་གི་རེད་བ། ད་དེང་སང་ད་ཞུས་པ་ཡིན་ན་ད་བི་ཧར་ཕྱོགས་དང་དེ་ནས་བི་ཧར་ནས་ཕར་བརྩིས་པའི་གི་ཡང་ག་རེ་ཞུ་དགོས་རེད། དེ་ང་ཚོ་ད་ཤར་བང་ག་ལ་ཟེར་གི་རེད་བ། ཨིས་བེང་གལ། དེང་སང་བང་ལ་དེཤ་བང་ལ། ད་འདི་གཡས་གཡོན་དེ་བ་ཅིག་ལ་ཁོང་ཁ་ཆེ་ལུང་པ་ནི་ཇ་གོ་ཟེར་ཅིག་དེ་འདྲ་ཅིག་ལ་ནི་འཁྲུངས་ཤག་ཁོང་འཁྲུངས་བྱས་ནི་ཁོང་གི་ད་ང་ཚོ་ག་རེ་ཞུ་དགོས་རེད། ཡབ་ཡུམ་གཉིས་ཀ་བྲམ་ཟེ་བྱས། ཨ་ནི་ཁོང་འཁྲུངས་བྱས་ད་བྲམ་ཟེ་རིགས་སུ་སྐུ་འཁྲུངས་བྱས་ནི་གང་ཅི་ཆུང་ཆུང་སྒང་ནས་ཨ་ནི་ད་གང་ཅི་བྱིས་པ་གཞན་དང་མི་འདྲ་བ་དེ་ནི་ཅིག་རང་ཚུགས་བརྟན་པོ་ཞུ་དགོས་རེད་བ་ལ། དེ་འདྲས་བྱས། ཨ་ནི་གང་ཅི་ད་ཁྱེའུ་ཟེར་གི་རེད་བ་ལ། སྤུ་གུ་མཚན་ཉིད་དང་ལྡན་པ་དེ་འདྲས་ཅིག་ཡོད་ས་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཐེངས་མ་གཅིག་ཏུ་ཕྱིན་ད་ཤིང་ནགས་ལ་ཕེབས་པའི་སྐབས་སུ་དེ་འདྲའི་ང་རང་ཚོ་ད་ཤིང་ནགས་ལ་ཡ་ཅིག་ད་དེ་འདྲའི་སྒྲུབ་པ་སྐྱོན་ག་ཕེབས་པའི་སྐབས་སུ་ཅིག་ལ་མཇལ་ནས་ནི་མགོན་པོ་ཀླུ་སྒྲུབ་ལ་ཁོང་གིས་ནི་ད་དད་པ་དང་གུས་པ་བྱས་ཅིག་ཕྱག་བྱས་དེ་འདྲ་ཕྱིན་ད་ཅིག་ཞུ་དུས་ཙང་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་ཁོང་ལ་ཡ་ད་ཅིག་བཀའ་འདྲི་གནང་བྱས་ཁྱོད་རང་ནི་ག་རེ་བྱེད་འདོད་ཡོད་ཟེར། ད་ག་རེ་འདོད་པ་ཡོད་ཟེར་དེ་འདྲ་བྱས་ནས་དྲིས་གནང་ཤག་དེ་དྲིས་གནང་དུས་ཙང་ནས་ནི་ཁོ་རང་གིས་དེ་ང་ད་རྒྱལ་པོ་བྱེད་འདོད་ཡོད་ཟེར་བ། ཡིན་ན་ཡང་ད་རྒྱལ་པོ་བྱེད་ལ་ཡང་ད་ཅིག་བསོད་ནམས་དང་དེ་འདྲ་ཞེ་པོ་ཅིག་དགོས་ཀྱི་ཡོད་དུས་ཙང་དེ་མེད་ཙང་ང་ད་ལྟ་འདུག་བྱས་ནས་ད་རྒྱལ་པོ་ཆགས་མ་ཐུབ་པ་བྱས་འབངས་མི་སེར་གྱི་ནང་བཞིན་ད་འབངས་མི་སེར་གྲས་ལ་ཡག་འདུག་ཟེར་ཡོད་ཟེར་ཞུས་དུས་ཙང་ནི་མགོན་པོ་ཀླུ་སྒྲུབ་གལ་ཆེ་གི་མ་རེད། དེ་ནི་ཁྱེད་རང་དེ་ངའི་བུམ་པ་བྱོས། འདི་བུམ་པ་ནང་ལོགས་ལ་ནི་འདུག་ཁྱེད་རང་འདུག་བྱས་ན་ང་རྒྱལ་པོ་ལུང་པ་འདི་གི་རྒྱལ་པོ་ཆགས་པ་ཤོག་ཟེར་དེ་འདྲ་བྱས་ནས་ཁྱེད་རང་དེ་ནང་ལ་མར་ལབ་ཤོག་ཟེར། དེ་ལབ་དུས་ཨ་ནི་ཁྱེད་རང་ད་གང་ཅི་རྒྱལ་པོ་ཆགས་འགྲོ་གི་རེད་ཟེར་དེ་འདྲ་གསུངས་བྱས་གང་ཅི་ད་འདི་ལོ་རྒྱུས་རང་རེད། ད་ཁོ་རྣམ་ཐར་ལོ་རྒྱུས་ངས་ད་ལྟ་འདི་མར་འདུག་ཞུ་ཡས་འདི་ཨ་ནི་ང་ཚོ་ད་ལྟ་ཀུན་མཁྱེན་པདྨ་དཀར་པོས་མཛད་པའི་ཆོས་འབྱུང་བསྟན་པའི་ཉིན་བྱེད་ཟེར་གི་རེད་བ། ཆོས་འབྱུང་བསྟན་པའི་པདྨ་རྒྱས་པའི་ཉིན་བྱེད་དེ་ཁུངས་གཏུགས་བྱས་ནས་འདུག་ཞུ་གི་ཡོད་རེད་བ། འདུག་སེ་རེད། ནི་ཁོང་གིས་ད་གང་ཅི་འདུག་ད་མགོན་པོ་ཀླུ་སྒྲུབ་ཀྱིས་ཞལ་བཞེས་འདྲ་པོ་ཞིག་གནང་ཞིང་ད་གང་ཅི་ཕྱིས་སུ་ཁོ་རང་ནི་རྒྱལ་པོ་གི་ཡར་ཁྲི་ལ་འཁོད། རྒྱལ་པོ་ཆགས། ནི་ལུང་པ་དེ་གི་རྒྱལ་པོ་ལ་གྱུར་བྱས་གང་ཅི་དབང་ཐང་དང་མངའ་ཐང་རྫུ་འཕྲུལ་ལ་སོགས་པ་དེ་འདྲ་ཆེན་པོ་ཅིག་བྱུང་ཡིན་ས་རེད། དེ་ལུང་པ་དེ་ལ་དབང་བསྒྱུར་གང་ཅི་ད་ལུང་པའི་རྒྱལ་པོ་སྟོབས་འབྱོར་ལྡན་པ་ཅིག་ཆགས་ཡིན་ས་རེད། ཡིན་ན་ཡང་ད་ཅིག་གི་འཁོར་བའི་གི་བྱ་བ་ལ་སྙིང་པོ་ཞེ་དྲག་མེད་དུས་ཙང་ནས་དེ་ནི་ཕྱིས་སུ་ཁོང་དེ་ནི་འཁོར་བ་ལ་ཡིད་སྐྱོ་ཟེར་བ་ལ་ད་འཁོར་བ་ལ་ངེས་འབྱུང་སྐྱོ་ཤས་ལ་སོགས་པ་དེ་འདྲ་བྱུང་ནས་ནི་ད་རྒྱལ་པོ་དེ་ཁོ་རང་གི་བུ་ལ་ཡང་སྤྲད་བྱས་དེ་ནི་ཁོང་རྒྱལ་སྲིད་སྤངས་ནས་ཕེབས་འདུག་བ། རྒྱལ་སྲིད་སྤངས་ནས་དེ་ནི་ད་ལྟ་ལུང་པ་གཞན་པ་ཅིག་ལ་ཕར་ཕེབས་གནང་ཤག་འོ་དེ་འདྲ་བྱས་བྱས་གང་བྱས་ཁོང་ ད་སོ་སོ་རབ་ཏུ་བྱུང་བ་ཟེར་གི་རེད་བ་ལ། ཕྱིས་སུ་ཁོང་རབ་ཏུ་བྱུང་། ད་རབ་ཏུ་བྱུང་འདུག་བ་ལ། དེ་འདྲ་ཞིག་གནང་ཤག་ཨ་ནི་ད་འདི་རབ་ཏུ་བྱུང་ས་འདི་ད་ལྟ་ང་ཚོ་སོ་མ་པུ་རི་དུར་ཁྲོད་ཟེར་གི་འདུག་བ་ལ། སོམ་པུར་ཟེར་གི་འདུག་བ། སོམ་པུར་གྱི་དུར་ཁྲོད་ཟེར་དུས་ཙ་ནས་ད་དེང་སང་འདྲ་པོ་བརྩིས་ན་ང་ཚོ་སོ་མ་པུར་ཟེར་ཡ་འདྲ་པོ། སོམ་པུར་ཟེར་ཡ་འདྲ་པོ། ང་ཚོ་མ་གིའི་ད་ལྟ་ཨོ་རི་ས། རྒྱ་གར་ཨོ་རི་ས་གཞིས་ཆགས་སྡེ་བ་ལ་སྔོན་མ་དེ་འདྲ་སོམ་པུར་ཟེར་ཡ་གི་ས་ལུང་པ་དེ་འདྲ་ད་ཤུལ་དེ་འདྲ་འདུག་བ་ལ། འོ་དེ་བ་ཅིག་ལ་འཁེལ་གྱི་ཡོད་ས་རེད། ད་དེ་འདྲ་ཅིག་ལ་མར་གང་ཅི་ཕེབས་བྱས་ནས་ད་གང་ཅི་དགེ་སློང་ཅིག་ནས་ནི་རབ་ཏུ་བྱུང་ནས་ནི་དེ་འདྲ་གནང་ཤག་འདིའི་སྐབས་སུ་ལ་ནི་ཁོང་ད་རབ་བྱུང་སྒྲུབ་དེ་འདྲ་བྱས་ནས་ད་ཅིག་ཆོས་ལ་ཡ་སྦྱང་བརྩོན་གནང་པའི་སྐབས་སུ་ལ་ནི་བུད་མེད་ད་ཅིག་ཤ་སྔོན་པོ་ཡོད་བསྡད་མཁན་ཅིག་ཤ་མདོག་སྔོན་པོ་ཡོད་བསྡད་མཁན་ཅིག་ད་ཅིག་མཁའ་འགྲོ་མའི་མཚན་ཉིད་དེ་འདྲ་ཡོད་བསྡད་མཁན་ཅིག་ཨ་ནི་དང་ཨ་ནི་ཐུག་འཕྲད་བྱུང་ནས་ཨ་ནི་འདི་གས་ནི་གང་ཅི་ཁྱོད་རང་དེ་ནི་ཅིག་དེ་འདྲའི་ང་ཚོ་ད་དེ་འདྲའི་དཔེ་ཆ་ཀློག་ཡ་དང་དེ་འདྲའི་ད་ཅིག་ཆོས་ལ་དེ་འདྲའི་ལ་ཨ་ནི་ཁྱེད་རང་ལ་ཅིག་འདོད་པ་ཡོད་པས་ཟེར་དེ་འདྲ་བྱས་ནས་མོ་རང་གིས་སྐད་ཆ་དྲིས་དུས་ཨ་ནི་སློབ་དཔོན་གྱིས་དེ་ནི་ལམ་སང་ང་འདོད་པ་ཡོད་ཟེར་དེ་འདྲ་བྱས་ནས་རོ། ང་ཆོས་དང་དེ་འདྲ་ལ་ད་སྦྱང་བརྩོན་བྱེད་ཡ་གི་འདོད་པ་ཡོད་ཟེར་ལམ་སང་ཞུས་གནང་ཤག་དེ་གནང་དུས་ཙམ་ནས་ནི་དེའི་སྐབས་སུ་ལ་དེ་ནི་ད་ལྟ་ད་འདི་བུད་མེད་ཟེར་བ་རེད་བ་ལ། འདི་མཁའ་འགྲོ་མ་འདི་གིས་ནི་ཁོ་རང་ལ་འདི་གནང་འདུག་བ། གང་ཅི་ད་ཅིག་ཆོས་དང་མ་སོང་ན་མ་གསུངས་ནས་ད་མཁའ་འགྲོ་མ་དང་སྔོན་མ་སྔོན་མ་ད་ང་ཚོ་རྒྱ་གར་ལ་ནི་མཁའ་འགྲོ་མ་དང་དེ་ནི་རྣལ་འབྱོར་པ་དང་དེ་ག་ནང་བཞིན་གྱི་གྲུབ་ཐོབ་ལ་སོགས་པ་གྲུབ་ཐོབ་80་ལ་སོགས་མང་པོ་བྱུང་ཡོད་དུས་ཙང་དེ་ཚོ་གིས་དེ་ནི་གཟུགས་དང་རྣམ་པ་འདྲ་མི་འདྲ་སྟོན་ནས་ནི་ད་གདུལ་བྱ་ལ་བབས་པའི་གི་ནི་ཆོས་དེ་འདྲ་གསུང་གི་ཡོད་རེད་བ་ལ། གདུལ་བྱ་དང་འཚམས་པའི་གི་ཆོས་དེ་འདྲ་གསུང་གི་ཡོད་རེད། དེ་ག་ནང་བཞིན་ནི་ཡང་གདུལ་བྱ་མཚན་ཉིད་དང་ལྡན་པ་དེ་ཚོ་ལ་ཡང་གང་ཅི་ཆོས་དམིགས་བསལ་དེ་འདྲ་གསུང་གི་ཡོད་རེད་བ། དེ་སྔགས་ཀྱི་ཆོས་དམིགས་བསལ་དེ་འདྲ་གསུང་གི་ཡོད་དུས་ཙང་ནས་འོ་དེ་འདྲ་རེད་ཤག་ད་འདིའི་སྐབས་སུ་ལ་ནི་ཁོང་ད་ལྟ་མཁའ་འགྲོ་མ་འདི་གིས་ད་ལྟ་ཏི་ལོ་པ་ལ་ག་རེ་ཞུས་རེད་ཟེར་ན་ནི་ཁྱེད་རང་གང་ཅི་མདོ་མཚན་ཉིད་པའི་གི་ནི་ལམ་ལ་ཞུགས་པ་ཡིན་ན་དེ་ནི་སྐྱེ་བ་ནས་སྐྱེ་བ་དེ་ནི་སངས་རྒྱས་ཐོབ་པ་ལ་ནི་དཀའ་ཚེགས་མང་པོ་བྱས་ན་མ་གཏོགས་ཅིག་ཐོབ་ཀྱི་མ་རེད། དེ་འདྲ་ཡིན་དུས་སྔགས་ལ་ཞུགས་དགོས་རེད། སྔགས་ལ་ཞུགས་པ་ཡིན་ན་ནི་ཚེ་གཅིག་ལ་ད་གང་ཅི་སངས་རྒྱས་ཀྱི་དེ་འདྲའི་ནུས་པ་ཡོད་རེད་གསུངས་ནས་ཨ་ནི་གང་ཅི་ཁོང་ལ་འདུག་བྱས་ནས་ཨ་ནི་ད་སྔགས་ཀྱི་ཆོས་ལ་ཕར་ཞུགས་བཅུག་ཨ་ནི་དེ་ནས་ནི་ད་ལྟ་ང་ཚོ་འཁོར་ལོ་སྡོམ་པའི་བདེ་མཆོག་འཁོར་ལོ་སྡོམ་པའི་ཟེར་གྱི་རེད་བ་ལ། དཀྱིལ་འཁོར་བསྟན་གནང་ནས་དེ་ནི་ད་ནམ་མཁའ་ལ་དཀྱིལ་འཁོར་ལ་སོགས་པ་སྤྲུལ་རྫུ་འཕྲུལ་དེ་འདྲའི་མང་པོ་ཡོད་རེད་བ་ལ། སྔོན་མ་ཡིན་ན་དེ་འདྲའི་ད་དེང་སང་ང་ཚོ་ཡིད་ཆེས་ཀྱི་མ་རེད། སྔོན་མ་དེ་འདྲ་ཡོད་ས་རེད། ད་ནམ་མཁའ་ལ་ནི་དཀྱིལ་འཁོར་དེ་འདྲ་ད་བྲིས་གནང་བྱས་དེ་ནི་སྤྲུལ་གནང་རོགས། ད་སྤྲུལ་གནང་བྱས་དེ་ནི་བདེ་མཆོག་གི་སྒོ་ནས་དེ་ནི་ཁོང་ལ་དབང་བསྐུར་དེ་འདྲ་བྱས་གནང་འདུག་འོ་དེ་འདྲ་བྱས་ནས་དེ་ནི་དབང་བསྐུར་བྱས་གང་བྱས། དེ་འདྲ་གནང་ཤག་དེ་ནི་སྔགས་ལ་ད་རེད་བ། དེ་སྔགས་ལ་ཞུགས་པའི་སྐབས་སུ་ལ་དེ་ནི་དབང་དེ་གལ་ཆེན་པོ་རེད་བ་ལ། དབང་མེད་པ་ལ་དངོས་གྲུབ་མེད་གསུངས་པ་ནང་བཞིན་གྱི་ཁོ་དབང་དེ་ཡིན་གཅིག་མིན་གཅིག་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་རེད་ཤག་དེ་ནི་ཁོང་ཡང་ད་ཅིག་གི་བསྐྱེད་རིམ་དང་ད་ང་ཚོ་སྔགས་ལ་ཡང་བསྐྱེད་རིམ་དང་རྫོགས་རིམ་ཟེར་དེ་འདྲ་ཡོད་དུས་ཙང་ནས་དེ་ནི་བསྐྱེད་པའི་རིམ་པ་ཟེར་དུས་ལྷ་སྒོམ་ཡས་དེ་ཚོ་རེད་བ་ལ། རྫོགས་པའི་རིམ་པ་ཟེར་དུས་ཙང་ནས་དེ་ནི་གང་ཅི་ཏིང་ངེ་འཛིན་སྒང་ལ་བཞག་ཡ་དེ་ཡིན་དུས་ཙང་ནས། དེ་ནི་ཁོང་ལྷ་ལ་སོགས་པ་ཡང་ཞེན་པ་ཆེ་དྲགས་ན་ཡག་པོ་མེད་པ་ཡིན་ཙང་ནི་ལྷ་ལ་ཞེན་པ་ལྡོག་ཡ་གི་ཆེད་དུ་ལ་རྫོགས་རིམ་གྱི་ཆོས་ལ་སོགས་པ་ཁོང་དེ་འདྲ་གནང་ཤག་ད་གང་ཅི་ད་ལྟ་འདི་མཁའ་འགྲོ་མ་འདི་ད་མ་ཏི་སྐལ་བ་བཟང་མོ་ཟེར་འདི་ཕལ་ཆེར་མ་ཏི་སྐལ་བ་བཟང་མོ་ཞུ་མཁན་འདི་ཡིན་ས་རེད། ཏི་ལོ་ཁོ་རང་གི་ཞལ་ནས་ག་རེ་གསུངས་ཡོད་རེད་ཟེར་ཞུས་ན། ནི་ང་ལ་མི་ཡི་བླ་མ་མེད། ང་ཡི་བླ་མ་ཐམས་ཅད་མཁྱེན་ཟེར་དེ་འདྲ་ཅིག་ནི་གསུངས་འདུག་བ། ཁོ་རང་གིས་ང་ལ་མི་ཡི་བླ་མ་མེད། ངའི་བླ་མ་དེ་རྡོ་རྗེ་འཆང་དེ་ཡིན། ད་གང་ཅི་དེ་འདྲ་བྱས་ནས་གསུངས་ཡོད་རེད། ད་དེ་ཡིན་དུས་ཙང་ནས་ད་ཡང་ཅིག་གདུལ་བྱ་གི་སྣང་ངོ་ལ། གདུལ་བྱ་སྣང་ངོ་ཟེར་དུས་ད་སེམས་ཅན་དང་མི་དཀྱུས་མ་དེ་ཚོ་གི་ད་ཆེད་དུ་ལ་ཡང་ཁོང་གིས་ད་དེ་ཚོ་ཡང་མ་དད་པ་ལ་སོགས་པ་དེ་འདྲ་ཡོང་གི་རེད་དགོངས་ནས། དེ་ཚོ་ད་མ་དད་པ་དེ་ཚོ་མ་ཡོང་ཡ་གི་ཆེད་དུ་ལ་ཨ་ནི་བཀའ་བབས་ཀྱི་བླ་མ་བཞི་ཟེར་བསྟན་ཡོད་རེད་བ། བཀའ་བབས་ཀྱི་བླ་མ་བཞི་འདི་ཨ་ནི་ཨཅཱརྱ་ཀླུ་སྒྲུབ། ལྭ་བ་པ། མ་ཏི་སྐལ་བ་བཟང་མོ་དེ་འདྲ་ཞིག་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས། གང་ཅི་བཀའ་བབས་ཀྱི་བླ་མ་བཞི་འདི་འདུག་བྱས་ནས་ བསྟན་གནང་འདུག་ལྕགས་རི་པ་བྱས། ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་བྱས། ཨ་ནི་གྲུབ་ཐོབ་ལྭ་བ་པ་བྱས། ཨ་ནི་མ་ཏི་སྐལ་བ་བཟང་མོ་ཟེར་དེ་འདྲ་བྱས་ནས་བཞི་བསྟན་ཡོད་རེད་ད། བཞི་ནང་ད་ད་ལྟ་འདི་ངས་ད་ལྟ་བདེ་མཆོག་གི་འདི་ཁོང་གི་ཆོས་ཞུ་གནང་ཡ་འདི་ཨ་ནི་མ་ཏི་སྐལ་བ་བཟང་མོ་གི་ད་ཐོག་མར་དེ་འདྲ་བ་ཞིག་ད་སྔགས་ཀྱི་ནང་ལ་མ་གང་བྱས་བསྐུལ་ནས་ཨ་ནི་གདམས་པ་གནང་ཡ་བྱེད་རོགས། འོ་དེ་འདྲ་ཅིག་རེད་འདུག་བ་ལ། འོ་འདུག་སེ་བྱས། ད་ད་ལྟ་ངས་ག་རེ་ཞུ་དགོས་རེད་ཟེར་ཞུས་པ་ཡིན་ན་ནི། བཀའ་བབས་ཀྱི་བླ་མ་བཞི། ཨ་ནི་སོ་སོའི་ད་རེ་རེ་གི་དྲུང་ནས་རོ། དཔེར་ན་ད་ལྟ་ངས་ཞུས་པ་ནང་བཞིན་གྱི་ཨ་ནི་ཏི་ལོ་པའི་གི་དེ་ནི་ང་ཚོ་འདི་ཟེར་གྱི་རེད་བ་ལ། ད་ཆོས་ག་རེ་ཞུས་ཡོད་རེད་ཟེར་རེད་བ་ལ། བླ་མ་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ནས་ཨ་ནི་ཁོང་གིས་ཆོས་ག་རེ་ཞུས་ཡོད་རེད་ཟེར་ད་ཞུས་པ་ཡིན་ན། ཨ་ནི་ཁོང་གིས་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ནས་ཆོས་དེ་ག་རེ་ཞུས་ཡོད་རེད་ཟེར་ན། སྒྱུ་ལུས་ཟེར་རོ་ལ། ང་ཚོ་སྒྱུ་ལུས་ང་ཚོ་ནཱ་རོ་ཆོས་དྲུག་གི་ནང་ལོགས་ལ་སྒྱུ་ལུས་དང་འོད་གསལ་ཟེར། སྒྱུ་ལུས་དང་འོད་གསལ་དེ་ཁོང་གིས་ཨ་ནི་གང་ཅི་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ནས་ཞུས་ཤག་དེ་ནང་བཞིན་གྱི་ཨ་ནི་ཁོང་གིས་ད་ང་ཚོ་ནཱ་རོ་ཆོས་དྲུག་ནང་ལ་ཡོད་པ་ནང་བཞིན་གྱི་ཨ་ནི་གཏུམ་མོ་ཟེར་གྱི་རེད་བ་ལ། གཏུམ་མོ་གི་ཆོས་འདི་ཨ་ནི་ཙརྱ་པ་ཟེར་རོ། ཙརྱ་པ་ཟེར་དུས་ཙ་ནས་ང་ཚོ་བོད་སྐད་ལ་བསྒྱུར་ན་སྤྱོད་པ་པ་ཟེར་གྱི་ཡོད་རེད། སྤྱོད་པ། རྣལ་འབྱོར་སྤྱོད་པ་པ་ཟེར་དེ་འདྲ་བྱས་ནས། དེའི་དྲུང་ནས་ཨ་ནི་ཁོང་གིས་གང་བྱས། རེད་ལ། དེ་ད་གང་བྱས་གཏུམ་མོ་དེ་ཙརྱ་པ་ནས་ཞུས་འདུག་ད་ནང་བཞིན་གྱི་ཨ་ནི་ང་རང་ཚོ་ད་ལྟ་ད་ནཱ་རོ་ཆོས་དྲུག་ནང་ལ་ཡོད་པ་ནང་བཞིན་གྱི་རྨི་ལམ་ཟེར་རོ་ལ། རྨི་ལམ། ད་རྨི་ལམ་གྱི་ཆོས་འདི་ཨ་ནི་ལྭ་བ་པ་གི་དྲུང་ནས་འདུག་བྱས་ནས་ཁོང་གིས་ཞུས་ཡིན་ས་རེད། ལྭ་བ་པ། གྲུབ་ཐོབ་ལྭ་བ་པ། ད་ནང་བཞིན་གྱི་ང་རང་ཚོ་ད་འཕོ་བ་ཟེར་རོ་ལ། འཕོ་བ་རྒྱབ་པའི་འདུག་བ། དེང་སང་མི་ཤི་དུས་ཙ་ནས་འཕོ་བ་རྒྱག་ཡ་ལ་སོགས་པ། ནམ་རྒྱུན་ད་ང་ཚོ་ནཱ་རོ་ཆོས་དྲུག་གི་འཕོ་བ་འདི་མི་ཤི་དུས་ཙམ་མ་རེད། སོ་སོ་རང་ཉིད་ཉམས་ལེན་བྱས་ནས་ཚེ་གཅིག་ལ་སངས་རྒྱས་ཐུབ་ཡས་ཀྱི་ད་འཕོ་བ་ཡ། འཕོ་བ་འབྲུག་པ་བཀའ་བརྒྱུད་ལ་ཆ་བཞག་ན་འཕོ་བ་གྲོང་འཇུག་ལ་སོགས་པ་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་འཕོ་བ་འདི་ཨ་ནི་ཁོང་གིས་མ་ཏི་སྐལ་བ་བཟང་མོ་གི་དྲུང་ནས་དེ་འདྲ་བྱས་ནས་ཞུས་འདུག་བ། དེ་འདྲ་ཅིག་རེད། ད་གང་བྱས་བཀའ་བབས་ཀྱི་བླ་མ་བཞི་བསྟེན་ཚུལ་འདི་ཨ་ནི་ད་འདུག་སེ་བྱས། དེ་ནས་གང་བྱས་ད་འདི་ཕྱིས་སུ་ཨ་ནི་ཁོང་ད་མགོན་པོ་ཀླུ་སྒྲུབ་མཇལ་ཡག་གི་ཆེད་དུ་ལ་ཨ་ནི་མར་ལྷོ་ཕྱོགས་ལ་མར་ཕེབས་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་མར་འཚོལ་ག་ཕེབས་དུས་ཙ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་གང་བྱས་སྐད་ཆ་དྲིས་དུས་མར་ལྷོ་ཕྱོགས་ལ་ཕེབས་ནས་སྐད་ཆ་དྲིས་དུས་ཙ་ནས་མགོན་པོ་ཀླུ་སྒྲུབ་ག་པར་བཞུགས་ཡོད་རེད། ད་སྐད་ཆ་དྲིས་ཀྱི་རེད་བ། འདི་དྲིས་དུས་ཙ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་དེ་མར་ཕ་གི་ང་ཚོ་ལྷོ་ཕྱོགས་དཔལ་གྱི་རི་ལ་བཞུགས་ཡོད་རེད། ཁོ་རང་དེ་འདྲ་ཐོས་བྱས་དེ་ནས་ཕར་ཕེབས་འགྲོ་ཡིན་ས་རེད། དེ་ནས་ཁོང་ད་ཕེབས་འགྲོ་དུས་ཙ་ནས་ནི་ལམ་ཁ་ལ་ནི་ཁོ་ཅིག་སྤྱིལ་བུ་ཟེར་རོ་ལ་རྩྭ་ཁང་འདྲ་པོ་ཆུང་ཆུང་ཅིག་དེ་འདྲ་ཅིག་མཐོང་། དེ་འདི་མཐོང་དུས་ཙ་ནས་འདི་ནང་ལ་ཡར་ལྟ་དུས་ཙ་ནས་དེ་འདི་ནང་ལོགས་ལ་རྣལ་འབྱོར་པ་གྲུབ་ཐོབ་ཅིག་དེ་ནི་ཡར་འདུག་སེ་ནམ་མཁའ་ལ་འཕགས་བྱས་བཞུགས་པ་ཅིག་དེ་འདྲ་ཅིག་མཇལ་རེད། དེ་མཇལ་དུས་ཙ་ནས་ནི་སློབ་དཔོན་གྱིས་ད་ཅིག་གྲུབ་ཐོབ་ཅིག་ད་ཡིན་པ་ཤེས་ནས་ནི་ཏི་ལོ་པ་གིས་དེ་ནི་ང་ལ་ནི་ཆོས་ཅིག་གནང་རོགས། གདམས་པ་ཅིག་གནང་རོགས་ཟེར་བྱས་ནས་ཁོང་གིས་ཡར་ཞུ་དུས་ཙ་ནས་དེ་ནི་འདི་སློབ་དཔོན་འདི་ང་ཚོ་གྲུབ་ཐོབ་མ་ཏམ་གྱི་ཟེར་གྱི་རེད་བ་ལ། མ་ཏམ་གྱི་ཞུ་ཡས་དེ་རེད་ཤག་འོ་འདི་མ་ཏམ་གྱི་གིས་ཨ་ནི་ཁོང་ལ་དེ་ནི་གང་བྱས་ཡང་ང་རང་ཚོ་ད་ལྟ་ད་གསང་བ་འདུས་པ་ཟེར་གྱི་རེད་བ་ལ། རྒྱུད་གསང་བ་འདུས་པ་དེ་ནི་ཁོང་གང་བྱས་འདུག་བྱས་ནས་གནང་བྱས་གསང་བ་འདུས་པའི་གི་ཨ་ནི་དཀྱིལ་འཁོར་སྤྲུལ་ནས་ཨ་ནི་དེ་ལ་དེའི་ནང་དུ་ད་དཀྱིལ་འཁོར་ནང་དུ་ཞུགས་བྱས་དེ་ནི་གསང་བ་འདུས་པའི་གི་རྒྱུད་དང་མན་ངག་དང་བཅས་པ་ཚང་མ་གནང་བྱས་རེད་བ། དེ་འདྲ་རེད་ཤག་ཨ་ནི་ཁོང་ད་ལྷོ་ཕྱོགས་ལ་ད་འཕགས་པ་ཀླུ་སྒྲུབ་ད་མཇལ་ཡོད་མེད་གསལ་ཁ་མི་འདུག་སྟེ། ཡིན་ནའི་འཕགས་པ་ཀླུ་སྒྲུབ་ཀྱི་སློབ་མ་ཨཱརྱ་དེ་བ་ལ་སོགས་པ་དེ་འདྲ་མཇལ་བྱས་ནས་ཆོས་ཞུས་པ་ལ་སོགས་པ། དེ་ག་ནང་བཞིན་གྱི་ཁོང་ད་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་དེ་ཚོ་ད་ལ་བརྟན་པ་ཐོབ་བྱས་དེ་ནི་ཕར་བང་ག་ལ་ཡང་ཤར་བང་ག་ལ་རེད་བ་ལ། དེང་སང་བང་ག་ལ་ཟེར་གྱི་རེད་བ། ཨིསྟ་བེང་གལ། སྔོན་མ་ཡིན་ན་ནང་པ་ཡིན་ས། དེང་སང་ད་ཁ་ཆེ་འདྲ་པོ་རེད་བ། ད་ལྟ་ཨིསྟ་བེང་གལ་དེ་བང་ལ་དེཤ་རེད་བ། སྔོན་མ་ཡིན་ན་ཆ་ཚང་ནང་པ་རེད་ཤག་དུས་རབས་ད་ བཅུ་པ་11་དང་པོ་གཉིས་པ་དེ་བ་ནས་རེད་བ། འོ་དེ་འདྲ་བྱས་རྗེས་ད་གང་ཅི་བང་ག་ལ་ལ་ཕེབས། བང་ག་ལ་ལ་ཁོང་ཡང་ད་ནག་པོ་སྤྱོད་པ་ལ་སོགས་པ་ཁོང་ནག་པོ་སྤྱོད་པ་ལ་སོགས་པ་དྲུང་ནས་ཡང་བདེ་མཆོག་གི་གང་ཅི་ལུགས་གསུམ་གྱི་གདམས་ངག་ལ་སོགས་པ་གསན། དེ་ག་ནང་བཞིན་གྱི་དེ་ནས་དཱ་རི་ཀ་པ་ལ་སོགས་པ་རྡོ་རྗེ་དྲིལ་བུ་པ་ལ་སོགས་པ་རེད་བ། དེ་ཚོའི་ད་གྲུབ་ཐོབ་དང་དེ་ཚོ་གྲུབ་ཐོབ་80་ནང་ལ་ཡོད་རེད། ད་དཱ་རི་ཀ་པ་དང་ད་ལྟ་དྲིལ་བུ་པ་ལ་སོགས་པ་གྲུབ་ཐོབ་དྲིལ་བུ་པ་ལ་སོགས་པ་ཁོང་རྣམ་པ་གྲུབ་ཐོབ་80་ནང་བགྲང་གི་རེད་བ། ཁོང་རྣམ་པའི་དྲུང་ནས་ནི་མ་ཏམ་གི་ལ་སོགས་པ། དེ་ཁོང་རྣམ་པའི་དྲུང་ནས་ད་གང་ཅི་དེ་འདྲ་བྱས་ནས་ནི་སྔགས་ཀྱི་ཆོས་ལ་སོགས་པ་འདུ་བྱས་ནས་ཞུས་གནང་འདུག་བ། གང་ཅི་འདུ་མང་པོ་ཞུས་ནས་དེ་ནས་ཁོང་ཕར་ཕྱིས་སུ་ད་ཁོང་ག་བ་གོང་མ་གྲུབ་ཐོབ་དེ་ཚོ་ག་བ་ག་ས་ཕེབས་གནང་གི་འདུག་བ། ཞབས་ཀྱིས་བཅགས་ནས་ག་བ་ག་ས་ཆོས་ག་བ་ད་ཁོ་ཞུ་ས་ད་བླ་མ་ག་བ་ཡོད་ན་དེ་ལ་ཕེབས་བྱས་ནས་ཆོས་ཞུས་གནང་གི་འདུག་བ། དེ་ནས་ཁོང་ཕར་ཨུ་རྒྱན་གྱི་ཡུལ་དུ་ཕེབས་ནས་ཨུ་རྒྱན་ཡུལ་ཞུ་དུས་ཙམ་དེང་སང་ད་བང་ག་ལི་དགོངས་དག་ད་བང་ག་ལི་འདི་ད་ལྟ་ཨིསྟ་བེང་གལ་འདྲ་པོ་ཡིན་ན། ད་དེང་སང་ཨིསྟ་བེང་གལ་དང་ཝེསྟ་བེང་གལ་ལ་གཉིས་ཆགས་བསྡད་ཡོད་རེད་བ། ཝེསྟ་བེང་གལ་འདི་རྒྱ་གར་ནང་ཡོད་རེད། འོ་དེ་ནས་ཕར་ད་གང་ཅི་ཕེབས་གནང་ནས་ནི་ཨབ་གྷ་ནི་སི་ཐན་ཕྱོགས་ལ་ཨུ་རྒྱན་ཡུལ་ཟེར་དུས་ད་ཨབ་གྷ་ནི་སི་ཐན་ཆགས་ཀྱི་ཡོད་རེད་བ། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དེ་ཕར་ཕེབས་བྱས་ནས་ཨབ་གྷ་ནི་སི་ཐན་ཕྱོགས་ལ་ཕེབས་ནས་དེ་ལ་ནི་གྲུབ་ཐོབ་ལ་བ་པ་མཇལ་འདུག་བ། གྲུབ་ཐོབ་ལ་བ་པ་ད་གྲུབ་ཐོབ་ལ་བ་པ་འདི་ནི་བཀའ་བབས་ཀྱི་བླ་མ་བཞི་ནང་ནས་གཅིག་ཆགས་ཀྱི་ཡོད་དུས་ཙང་ནས་གྲུབ་ཐོབ་ལ་བ་པའི་སྐུ་མདུན་ནས་ཡང་ཁོང་ཕ་གི་ལ་གང་ཅི་ད་གྲུབ་པ་དང་དེ་ནི་སྙིང་པོའི་སྐོར་ཟེར་གྱི་རེད་བ་ལ། སྙིང་པོའི་སྐོར་གྱི་གདམས་པ་དེ་ཚོ་ཞུས་ནས་དེ་ནི་གང་ཅི་སྔགས་ཀྱི་ཆོས་མང་པོ་ཞུས་ཤིང་ད་གཙོ་བོ་གཙོ་བོ་གྲུབ་ཐོབ་ལ་བ་པའི་གི་དྲུང་ནས་ཨ་ནི་རྨི་ལམ་འདི་ཁོང་ཞུས་ཡོད་རེད་བ་ལ། སྙིང་པོའི་སྐོར་ཞུས་ནམ་ད་མ་ཞུས་ན་རྨི་ལམ་གྱི་སྐོར་དེ་རེད། རྨི་ལམ་གྱི་སྐོར་དེ་དེ་ནི་གྲུབ་ཐོབ་ལ་བ་པའི་སྐོར་ནས་འདུག་ཟེར་ནས་ཞུས་གནང་ཡོད་ས་རེད། གང་ཅི་ཁོང་གིས་ད་གང་ཅི་ད་ཅི་ཞུས་པ་ནང་བཞིན་ཨཅཱརྱ་ཀླུ་སྒྲུབ་ལ་བ་པ་མ་ཏི་སྐལ་བ་བཟང་མོ། ཁོ་རང་གི་བཀའ་བབས་ཀྱི་བླ་མ་བཞི། དེ་འདྲ་བྱས་ནས་ད་མི་གི་བླ་མ་བཞི་ཟེར་གྱི་རེད་བ་ལ། འོ་འདི་འདྲ་བསྟེན་གནང་ཞིང་ད་བསྟེན་ནས་ནི་ཁོང་གྲུབ་པ་ལ་སོགས་པ་ཐོབ། གྲུབ་པ་ལ་སོགས་པ་མཐར་ཕྱིན། དེ་སྔོན་མ་གི་བླ་མ་དེ་ཚོ་ཡིན་ན་བླ་མའི་རྩ་ནས་ཆོས་ཞུས་ནས་ལམ་སང་སྒོམ་ཉམས་ལེན་གནང་གི་ཡོད་རེད་བ། སྒོམ་ཉམས་ལེན་གནང་བ་ནང་བཞིན་གྱི་དེ་ནི་གྲུབ་རྟགས་ལ་སོགས་པ་ཐོན། གྲུབ་པ་ཐོབ་འོང་དུས་ཙང་ནི་གྲུབ་ཐོབ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་རེད་ཤག་དེ་ནི་ཁོང་བང་ག་ལ་ད་ང་ཚོ་དེང་སང་ཡང་ཤར་དང་ད་དེང་སང་ཤར་དང་ནུབ་བང་ག་ལ་ཟེར་གྱི་རེད་བ། དེ་ལ་ཡང་ཁོ་རང་ལུང་པ་སྐྱེ་ས་སོ་སོ་སྐྱེ་ས་དེ་ལ་ཕར་རང་ཅག་ཕེབས་བྱས། དེ་ནི་ཁོང་འདི་ནང་དུ་ད་ལོ་12་ལ་ནི་གང་ཅི་ད་ང་ཚོ་ཏིལ་སྒྲུབ་ཡས་ཀྱི་ཕྱག་ལས་དེ་འདྲ་གནང་བྱས་རེད་བ། ཏིལ་སྒྲུབ་པ་ལ་སོགས་པ་བརྡུང་བ་ལ་སོགས་པ་དེ་འདྲས་ཀྱི་ད་ཕྱག་ལས་གནང་བྱས་ནི་དེ་འདྲས་བྱས་ནས་ཉམས་སུ་མིག་གིས་འདུག་ལྟ་འོང་དུས་ཙང་ནི་ཏིལ་བརྡུང་མཁན་འདྲ་པོ་ཅིག་མཐོང་གི་ཡོད་རེད། ད་ཏིལ་ང་ཚོ་ད་ལྟ་སྣུམ་འདུག་བ། ཏིལ་སྣུམ་བརྡུང་སྣུམ་བཟོ་ཡས་དེ་འདྲའི་ལས་ཀ་གནང་བྱས། མིག་གི་ཕྱིས་སུ་ལྟ་སྣང་ལ་དེ་འདྲའི་འདྲ་པོ་ཅིག་ཡོད་རེད་དེ། ཡིན་ནའི་ཁོང་ད་དོན་ངོ་མ་ལ་ཁོང་ཉམས་ལེན་གནང་གི་ཡོད་རེད་བ། ནང་དུ་ཉམས་ལེན་ཤུགས་ཆེན་པོ་གནང་གི་ཡོད་དུས་ཙང་ནི་གང་ཅི་དེ་ལ་ནི་ལོ་12་སུ་ནི་གང་ཅི་ཉམས་ལེན་གནང་འོང་དུས་ཙང་ནི་ཨ་ནི་དེ་ཁོ་ན་ཉིད་ལ་སོགས་པ་མངོན་སུམ་དུ་རྟོགས་ནས་ཨ་ནི་དེ་ཡུལ་དེ་ན་ཡོད་པའི་གི་ནི་མི་དང་ད་གང་ཅི་སྐྱེ་བོ་མང་པོ་ཅིག་རེད་བ། ཨ་ནི་གང་ཅི་ཁོང་གི་ད་བྱིན་རླབས་ལ་བརྟེན་ནས་ཁོང་གི་ད་རྟོགས་པ་དང་བྱིན་རླབས་ལ་བརྟེན་ནས་དེ་ནི་གྲུབ་པ་ཐོབ་ནས་རེད་བ། ཨ་ནི་མཁའ་སྤྱོད་ཀྱི་ཡུལ་དུ་འགྲོ་ཡ་ལ་སོགས་པ། འགྲོ་ཐུབ་པ་ལ་སོགས་པ་དེ་འདྲའི་གི་དངོས་གྲུབ་ཐོབ་མཁན་མང་པོ་བྱུང་བ་དེ་འདྲ་རེད་ཤག་དེ་ནས་ད་ལྟ་ང་ཚོ་ད་བང་ག་ལ་རང་ལ་དེང་སང་བང་ག་ལ་རེད་བ། དེང་སང་བང་ག་ལ་ཡང་ད་ལྟ་པཉ་ཆ་པ་ན་ཟེར་ནས་འདོད་པ་ལྔ་འདུ་བའི་ད་ཚོང་འདུས་ཟེར་དུས་ཙང་ནས་ད་གང་ཅི་ཡང་ཅིག་གྲོང་ཁྱེར་ཆེན་པོ་ཅིག་ལ་རེད་བ། པཉ་ཆ་པ་ན་ཟེར་དེ་གྲོང་ཁྱེར་ཆེན་པོ་ཅིག་ལ་ཁོ་རང་ཕེབས་བྱས་ཏེ་དེ་ལ་ཡོད་པའི་གི་དེ་ནས་སྨད་འཚོང་མ་ཅིག་གི་རྩ་ལ་ནི་ཁོ་རང་ད་གཡོག་པོ་ནང་བཞིན་བྱས་ནས་རེད་བ། སྨད་འཚོང་མ་འདི་གི་ད་ཉལ་ཁྲི་དེ་ཚོ་གཙང་མ་བཟོས། དེ་ནི་ཕྱགས་མ་ཕྱགས་དེ་འདྲ་བྱས་ནས་གནང་ཕྱག་ད་ཕྱག་ལས་གནང་བཞུགས་འདུག་བ། ལོ་མང་པོ་བཞུགས། དེ་ནི་བཞུགས་དུས་ཙང་ནས་དེ་ནི་མི་ཁ་ཤས་ཀྱིས་དེ་ནི་ཁོང་མཚམས་མཚམས་ནམ་མཁའ་ལ་ཡར་འཕུར་བ་འདྲ་བོ། མཚམས་མཚམས་ཡང་ནམ་མཁའ་ལ་བཞུགས་ནས་འོད་དེ་འདྲ་གི་བསྐོར་དང་བསྐོར་བ་ལ་སོགས་པ། ཡང་མཚམས་མཚམས་འགའ་ཤས་ཀྱིས་ཡང་དགེ་སློང་གི་རྣམ་པ་ལ་མཇལ་བ་ལ་སོགས་པ། ཡང་མཚམས་མཚམས་ཡང་ཁོང་མཁའ་འགྲོ་མང་པོས་བསྐོར་ནས་ཡོད་པ་ལ་སོགས་པ་དེ་འདྲའི་མང་པོ་ཅིག་མཇལ། དེ་འདྲའི་གི་སྣང་བ་མང་པོ་ཅིག་ད་མཇལ་ལ་སོགས་པ་དེ་འདྲའི་རྣམ་པའི་སྣ་ཚོགས་ཅིག་ཡོང་དུས་ཙང་ནས་ཨ་ནི་ཁོང་ཚོ་གིས་ད་ཧང་སངས་ནས་དེ་ནི་སྨད་འཚོང་མ་དེ་ལ་ཡར་ཞུས་འདུག་ཁྱེད་རང་གི་དེ་ནི་གཡོག་པོ་དེ་དེ་ནི་དེ་འདྲའི་དེ་འདྲའི་མི་མི་འདྲ་བ་ད་དམིགས་བསལ་ཅིག་ཡིན་ས་རེད། འདྲ་བྱས་ནས་རེད་ཤག་ཟེར། སྨད་འཚོང་མ་ལ་ཡར་ལན་སྤྲད་དུས་ཙང་དེ་སྨད་འཚོང་མ་ དེ་ནི་ཧང་སང་སང་བྱས་ད་ཧ་ལས་པ་འདྲ་བོ་བྱས་བྱས་དེ་ནི་ངོ་ཡང་ངོ་ཚ་འགྱོད་པ་ཡང་སྐྱེས། དེ་ནི་ཏི་ལོ་པ་རྩ་ལ་ཕར་བཅར་ནས་དེ་ནི་བཤགས་པ་ཕུལ། ད་ང་དགོངས་དག་ངས་ཁྱེད་དེ་ནི་ཞལ་ཚོར་མ་སོང་ཟེར་བ། ཁྱེད་དེ་འདྲའི་གྲུབ་ཐོབ་ཡིན་པ་དེ་ནི་གྲུབ་ཐོབ་ཆེན་པོ་ཡིན་ས་རེད་ཟེར་ནི་བཤགས་པ་ཕུལ་དུས་ཙ་ན་ནི་ཁྱེད་རང་དེ་ད་ཅིག་འགྱོད་པ་ག་ཡེ་བྱེད་དགོས་མ་རེད། དེ་ངས་ཁྱེད་རང་གཡོག་པོ་བྱས་དེ་ངས་ང་རང་སྡིག་པ་བཤགས་ཡ་ཆེད་དུ་ཡིན་ཟེར་དེ་འདྲ་གསུངས་བྱས། གང་ཅི་རྣལ་འབྱོར་མ་ད་གང་ཅི་དེ་སྨད་འཚོང་མ་འདི་ལ་ཁོང་གིས་དེ་ནི་གདམས་པ་གནང་བྱས། གདམས་པ་ཟེར་དུས་ཙ་ནས་ཆོས་གསུངས་བྱས་དུས་ཙ་ནས་ཨ་ནི་སྨད་འཚོང་མ་དེ་ཡང་ཅིག་གྲུབ་ཐོབ་ཅིག་ལ་གྱུར་ནས་རོ། གང་ཅི་ད་གྲུབ་ཐོབ་ཅིག་ལ་གྱུར་འདུག་རེད་ཤག་དེ་ནས་ད་གང་ཅི་འདུག་སེ་རེད་ཤག་ད་གང་ཅི་འདི་ནས་བཟུང་སྟེ་ནི་ཁོང་གི་མཚན་ལ་ཡང་ཏི་ལོ་པ་ཟེར་དེ་འདྲ་ཐོབ་ཡ་ཅིག་དེ་འདྲ་ཅིག་བྱུང་འདུག་ཏི་ལོ་པ་ཟེར། ད་ཏི་ལོ་ཏི་ལོ་ཟེར་དེ་ཏིལ་བརྡུང་མཁན་ཡིན་ཙང་ཏིལ་བརྡུང་ཞབས་ཟེར་ལབ་ནས་ཡོད་རེད། འགའ་ཤས་ལ་མཚན་གྱི་རྣམ་གྲངས། གང་ཅི་མ་ཅི་ཁོང་གི་འགའ་ཤས་ཀྱིས་ཞུས་ན་ཡང་འདི་ཁོང་གི་མི་རྒྱུད་འདི་ཡང་ཏིལ་བརྡུང་མཁན་རེད་ཟེར་དེ་འདྲ་ཅིག་གསུང་མཁན་ཅིག་འདུག་ད་གང་ལྟར་ཡིན་ན་ཡང་འདི་གང་ཅི་ཏིལ་བརྡུང་ཡ་འདི་ཁོང་ཕྱག་ལས་གནང་འདུག་ལོ་12་ཅིག་དེ་འདྲ་གནང་ཤག་འོ་འདུག་སེ་རེད་ཤག་ཞུ་ཡ་ཡིན། དེ་ནས་ཁོང་ད་ཁོང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་དུས་སྐབས་སུ་ལ་དེ་ནས་ངེད་ཀྱི་ཨ་ནི་ཞིང་ཁམས་ད་ལ་སོགས་པ་མང་པོ་ཡོད་རེད་བ། དེ་འདྲའི་ལ་ཞིང་ཁམས་བརྒྱ་ལ་སོགས་པ་ལ་དེ་འདྲའི་ཨ་ནི་ང་འགྲོ་ཐུབ་ཀྱི་ཡོད། ཨ་ནི་སྤྲུལ་པ་བྱེ་བ་ཕྲག་བརྒྱ་ལ་སོགས་པ་ཡང་ངེད་ཀྱིས་བསྟན་ཐུབ་ཀྱི་ཡོད། ད་འདི་འདྲ་བྱས་ནས་གང་ཅི་ཁོང་གིས་གསུངས་བྱས། ཁོང་དེ་ནས་ནུབ་བྱང་ཨུ་རྒྱན་ཡུལ་དང་ཉེ་བའི་གི་ལུང་པ་ཅིག་ལ། ཨུ་རྒྱན་ཡུལ་ཟེར་དེ་ངས་ད་ཅི་ཞུས་པ་འདྲ་བོ་རེད། ཡང་དེ་འདྲ་ཨབ་གྷ་ནི་སི་ཐན་རེད་བ། དེ་འདྲ་ཅིག་ཉེ་བ་ཅིག་ལ་ཨ་ནི་སྔོན་མ་ཡིན་ན་ཨབ་གྷ་ནི་སི་ཐན་འདི་ད་བུ་དིས་ཀྱི་ད་ང་ཚོ་ནང་པའི་གི་ད་བསྟན་པ་ས་དར་རྡོ་དར་བྱུང་ས་གི་ས་ཆ་ཅིག་བྱས། དེ་ག་ནང་བཞིན་དེའི་ནང་ནས་སྔགས་ཀྱི་བསྟན་པ་ཤུགས་ཆེན་པོ་དར་ས་ཅིག་ཡིན་དུས་ཙང་ནས་དེ་ལ་དེ་ནི་དེ་དང་ཉེ་བའི་གི་ལུང་པ་ཅིག་ལ་ཨ་ནི་རྒྱལ་པོ་ཞིག་ཡོད་ས་རེད། དེ་རྒྱལ་པོ་དེ་གིས་ཁོ་རང་ཨ་མ་ལ་དཔེ་གུས་པ་བྱས། ཨ་མ་ལ་རྩ་ཆེན་པོ་བརྩིས། ཨ་ནི་ད་ཨ་མའི་ཁ་ལ་ཉན། ཨ་མས་ག་རེ་ལབ་ནས་ཉན་བསྡད་མཁན་ཅིག་དེ་འདྲ་ཅིག་ཡོད་ས་རེད། ཨ་ནི་ཁོང་གིས་ཨ་མ་དེ་ལ་སྐད་ཆ་དྲིས་བྱས། དེ་ནི་ཁྱེད་རང་ད་འདོད་པ་ག་རེ་ཡོད་ཟེར། ཅིག་གི་འཐུང་འདོད་འདྲ་བོ་ག་རེ་ཡོད་ཟེར་བཀའ་འདྲི་ཞུས་དུས་ཙང་། དེ་ནི་ཨ་མ་དེ་གིས་ད་ང་འདོད་པ་ལ་དེ་ནི་ད་གྲུབ་ཐོབ་མང་པོ་ཀུ་སུ་ལུ་ཟེར་གྱི་རེད་བ། ཀུ་སུ་ལ། ཀུ་སུ་ལུ་དེ་འདྲ་མང་པོ། ཀུ་སུ་ལུ་པ་ཟེར་གྱི་རེད་བ། ད་གྲུབ་ཐོབ་དེ་འདྲ་མང་པོ་ཅིག་གིས་ད་དེ་ལ་ནི་ཞལ་ལག་དང་གཉིས་ད་ང་ཚོ་བསྙེན་བཀུར་ཞུ་བ་ཞུ་ཡིན་ཞུ་འདོད་ཞེ་པོ་ཅིག་འདུག་དེ་འདྲ་ཟེར་ནས་གྲུབ་ཐོབ་དེ་འདྲ་ད་བསྙེན་བཀུར་ཞུ་འདོད་འདུག་ཟེར་ཞུས་དུས་ཙང་། དེ་རྒྱལ་པོ་དེ་གིས་ལམ་སང་ཁོ་རང་དེ་ནི་བློན་པོ་དེ་ཚོ་བཏང་བྱས། དེ་ནི་གྲུབ་ཐོབ་ད་ཆེ་རིགས་ཆེ་ཚད་དེ་དུས་སྐབས་སུ་ལ་ད་གྲགས་པ་ཆེན་པོ་དེ་ནི་མང་པོ། རྣལ་འབྱོར་པ་མང་པོ་ཅིག་ཚུར་བསྐོངས་བྱས་རོ། ནི་ད་དེ་ནང་ནས་ད་རྫུ་འཕྲུལ་ཆེ་ཤོས་སུ་ཡིན་ན་དེ་རྩ་ནས་དེ་ནི་ཁོ་རང་ད་ཆོས་ལ་སོགས་པ་ཞུ་ཡ་དེ་འདྲས་ཀྱི་བསྙེན་བཀུར་ཞུ་ཡ་རོ། ཁོ་རང་གི་བླ་མ་བསྟེན་ཡ་དེ་འདྲས་ཀྱི་ཅིག་འདོད་པ་འདྲ་བོ་ཅིག་བྱུང་དུས་ཙ་ནས། འདི་སྐབས་སུ་ལ་དེ་ནི་ད་རྣལ་འབྱོར་པ་མ་ཏི་ཟེར་ཡ་ཅིག་ད་རྒྱ་གར་གྱི་ཡང་གྲུབ་ཐོབ་ཅིག་ཡོད་ས་རེད་བ། དེ་གིས་ནི་ཁོ་ཚོ་གང་ཅི་སུ་གིས་བླ་མ་གལ་ཆེ། ཁོ་རང་ཚོ་རྫུ་འཕྲུལ་ད་འགྲན་གྱི་རེད་བ། རྫུ་འཕྲུལ་འགྲན་དུས་ཙ་ནས་བླ་མ་གལ་ཆེ་ཅིག་འདི་ཞེ་པོ་ཅིག་དེ་འདྲ་ཅིག་བྱུང་ཡིན་ས་རེད། འདི་བྱུང་དུས་ཙ་ནས་ཨ་ནི་འདི་སྐབས་སུ་ལ་འདི་ནི་ཡང་ཅིག་དེ་ལ་ད་ཅིག་ང་ཚོ་དེ་ཟེར་གྱི་རེད་བ། བུད་མེད་ད་ཅིག་ཡོང་བྱས། དེ་ནི་འདི་གི་དེ་ནི་འདི་ལ་ནི་ད་མ་ཏི་རྣལ་འབྱོར་པ་མ་ཏི་ཞུ་མཁན་འདི་ལ་ཁ་གཏད་བཅག་ཐུབ་མཁན་འདི་ཨ་ནི་ངེད་ཀྱི་མིང་པོ་ཡོད་ཟེར་བ། ངེད་ཀྱི་མིང་པོ་ཡོང་ན་ཨ་ནི་ཁོང་ཁ་གཏད་བཅག་གི་རེད། དེ་འདྲ་ཅིག་གསུངས་བྱས། གང་ཅི་ཕལ་ཆེར་འདི་ལབ་བྱས་ཕྱིས་སུ་ཁོ་རང་གིས་དེ་ནི་རྣལ་འབྱོར་པ་ཅིག་ཁྲིད་ཡོང་བྱས་རོ། ད་ཅིག་བུད་མེད་འདི་གིས་བུད་མེད་རྣལ་འབྱོར་པ་འདི་ཁྲིད་ཡོང་བྱས། ཨ་ནི་ད་འདི་རྣལ་འབྱོར་པ་འདི་ད་ལྟ་ཏི་ལོ་པ་ཁོ་རང་ཡིན་ས་རོ། ཏི་ལོ་པ་ཁོ་རང་བྱས་བྱས་ཏི་ལོ་པ་ད་སྤྲུལ་པ་འདྲ་བོ་ཅིག་བྱས་བྱས། ཨ་ནི་ཁོ་རང་གཉིས་ད་གང་ཅི་ཅིག་རྫུ་འཕྲུལ་འདྲ་བོ་ཅིག་བསྡུར་བྱས་རོ། གང་ཅི་ད་ནམ་མཁའ་ལ་དཀྱིལ་འཁོར་སྤྲུལ་ཡ་ལ་སོགས་པ་ད་སྤྲུལ་པ་འདྲ་མི་འདྲ་མང་པོ་ཅིག་བསྟན་གནང་ཡིན་ས་རེད། དེ་འདྲ་བསྟན་གནང་དུས་ཙ་ནས་དེ་ནི་ཏི་ལོ་པ་གིས་ཁོ་རང་གི་ད་གཟུགས་ཕྱི་ནང་གཉིས་མར་ཨ་ལོ་ག་རེ་ཟེར་བ་ད་ཉི་ཟླ་ས་ལ་མར་ཕབ། དེ་ནི་ལུས་ཕྱི་ནང་གཉིས་ཀ་དུ་མར་ལོག་བྱས། བ་སྤུ་ཁུང་བུ་རེ་རེ་ལ་ནི་ང་ཚོ་བ་སྤུ་ཁུང་བུ་ཟེར་རོ་ལ། ལུས་ཀྱི་བ་སྤུ་ཁུང་བུ་རེ་རེ་ལ་ནི་ད་གླིང་བཞི་ལ་སོགས་པ་མང་པོ་སྤྲུལ་ནས་ནི་དེ་འདྲ་ཞིག་རྫུ་འཕྲུལ་གནང་འོང་དུས་ཙ་ནས། དེ་ནི་དེ་རྣལ་འབྱོར་པ་གཞན་པ་དེ་གིས་ག་ཡེ་བྱེད་ཡ་འདྲ་བོ་མ་བྱུང་བྱས། དེ་འདྲའི་སྟོན་མ་ཐུབ་པ་ཡིན་དུས་ཙ་ནས་ཨ་ནི་ཏི་ལོ་པ་ད་གང་ཅི་ རྫུ་འཕྲུལ་ལས་རྒྱལ་ནས་རོ། ཨ་ནི་ཁོ་ཅིག་ཁོ་ཕམ་ཡིན་དུས་ཙ་ནས་ཨ་ནི་རྒྱལ་པོ་དེ་གིས་དེ་ནི་ང་ཨ་ནི་ངེད་ཀྱི་བླ་མ་བྱེད་རོགས་བྱེད། དེ་ནི་ང་རྗེས་སུ་བཟུང་བར་ཞུ་ཟེར་ཡར་ཞུས་བྱས་ཨ་ནི་རྒྱལ་པོ་དེ་གི་བླ་མ་ལ་སོགས་པ་གྱུར་ནས། གང་བྱས་དེ་རྣལ་འབྱོར་པ་ཨ་ནི་ནུས་ལྡན་རྡོ་རྗེ། ནུས་ལྡན་བློ་གྲོས་དེ་འདྲ་བྱས་ནས་མིང་ཐོགས་འདུག་ནུས་ལྡན་བློ་གྲོས་མིང་ཐོགས་ཅིག་དེང་སང་ཡང་དེ་ནི་ཨུ་རྒྱན་གྱི་ཡུལ་དུ་ཡོད་རེད་ཟེར་དེ་འདྲ་ཅིག་ད་གསུང་སྲོལ་འདྲ་པོ་ཅིག་ཡོད་ས་རེད། ད་གང་ཅི་རྒྱུན་རིང་པོ་དེ་རྣལ་འབྱོར་པ་འགའ་ཤས་ཡང་དེ་འདྲའི་དེ་གང་ཅི་འགོག་པ་ལ་སྙོམས་པར་ཞུགས་པ་ད་འདི་སྒོམ་སྐྱོན་བྱས་དེ་འདྲའི་ས་དང་རི་དང་དེ་འདྲའི་བར་ལ་བཞུགས་ཀྱི་ཡོད་རེད། ང་ཚོ་མཐོང་ཡ་མཇལ་ཐུབ་ཀྱི་ཡོད་མ་རེད། ང་ཚོ་གང་ཟག་ཐ་མལ་པ་འདི་ཚོ་གིས། འོ་དེ་འདྲའི་ད་གང་ཅི་འདི་ཚོ་ཚང་མ་ད་འདི་རེད། ད་ང་ཚོ་ཁོང་གི་གྲུབ་རྟགས་འདྲ་བོ་སྟོན་རྒྱུ་དང་གདུལ་བྱ་དང་རྒྱལ་པོ་དང་ནི་ལུང་པ་དབང་དུ་བསྡུ་ཡ་ལ་སོགས་པ། ནང་པའི་བསྟན་པ་ལ་བཙུགས་ཡ་ལ་སོགས་པ། མུ་སྟེགས་པ་དེ་ཚོ་ནང་པའི་བསྟན་པ་ལ་བཙུགས་ཡ་ལ་སོགས་པ་དེ་འདྲའི་གི་ཆེད་དུ་ལ་ནི་ཁོང་གིས་ད་དེ་འདྲའི་ཅིག་གི་མཛད་པ་བསྐྱངས་བཞག་རྒྱུ་ཅིག་འདི་མཚོན་གྱི་ཡོད་རེད་ཞུ་ཡ་ཡིན་རོ། འོ་དེ་འདྲ་ཅིག་རེད་ཤག་དེ་ནས་འདི་སྐབས་ད་གང་ཅི་ཁོང་རྒྱ་གར་གྱི་ཡུལ་གྲུ་ཤར་ལྷོ་ནུབ་བྱང་དེ་ཚང་མ་ལ་ཕེབས་ནས་འདི་འདྲའི་ད་བསྟན་པ་དང་འགྲོ་བའི་དོན་དག་རེད་འདུག་བ། དེ་ཕེབས་གནང་དགོས་ཡ་དེ། དེ་ནས་ཡང་ཕར་ལྷོ་ཕྱོགས་ལ་མར་ཕེབས་བྱས་རྒྱ་གར་ད་མར་ཟེར་བ་ར་ལྷོ་ཕྱོགས་ལ་མར་ཕེབས་ནས་དེ་ནས་དེ་སྐབས་སུ་ལ་ཡང་མུ་སྟེགས་པའི་གི་ད་ཅིག་སྟོན་པ་དབང་ཕྱུག་ལ་དབང་ཕྱུག་སྒྲུབ་བསྡད་མཁན་དེ་འདྲ་ཅིག་ད། ཅིག་ཡ་ནི་དེ་ནས་ནང་པ་སངས་རྒྱས་པའི་གི་ད་པཎྜི་ཏ་མང་པོ་མཉམ་དུ་རྩོད་པ་བརྒྱབ་བྱས་དེ་ནས་ཕམ་པར་བྱས། དེ་ནས་ནང་པའི་བསྟན་པ་ལ་དེ་ཞིག་ཁོང་གིས་གནོད་པ་གནོད་འཚེ་འདྲ་བོ་བྱས་ཡོང་དུས་ཙ་ནས་དེ་ནས་དེ་ད་མུ་སྟེགས་པ་ད་ལྟ་དབང་ཕྱུག་སྒྲུབ་བསྡད་མཁན་དེ་རྩ་ལ་ནི་སློབ་དཔོན་ཁོ་རང་ཕར་ཕེབས་ནས་རེད་བ། ཨ་ནི་ཅིག་དགེ་སློང་གི་རྣམ་པ་འདྲ་བོ་ཅིག་ལ་ཕར་ཕེབས་ནས་དེ་ནི་གང་ཅི་ཁོ་རང་གཉིས་ད་ཅིག་རྩོད་པ་འདྲ་བོ་རྒྱག་ཡིན་ས་རེད། རྩོད་པ་དེ་འདྲ་རྒྱག་དུས་ཙ་ནས་དེ་ནི་དེ་སྐབས་སུ་ལ་ད་རྩོད་པ་ད་ག་འདྲ་ད་གཅིག་པ་འདྲ་བོ་བྱུང་ཡིན་མེད་འགྲོ། དེ་ནི་རྫུ་འཕྲུལ་འདྲ་བོ་འགྲན་འོང་དུས་ཙ་ནས་དེ་ནི་ཁོས་ཀྱི་དེ་ནི་ཉི་མའི་སྒང་ནས་མར་མནན་བྱས། མར་མནན་ཡོང་དུས་ཙ་ནས་དེ་ནི་ཉི་མ་མར་མནན་པ་ལ་སོགས་པ་དེ་ནི་སློབ་དཔོན་གྱིས་མ་ནི་ཡར་ཉི་མའི་གི་འོག་ནས་ཡར་བཏེགས་ཡོང་དུས་ཙ་ནས་ཨ་ནི་ཉི་མ་ནུབ་པ་ལ་སོགས་པ་དེ་འདྲ་བྱུང་འདུག་དེ་ནང་བཞིན་ཡང་ཏི་ལོ་པ་གིས་ཡང་ཉི་མ་གི་སྒང་ནས་མར་མནན་རོ། དུ་གནང་བྱས། ཉི་མ་སྒང་ནས་མར་མནན་ད་རྫུ་འཕྲུལ་རེད། ད་འདི་ཚང་མ་རྫུ་འཕྲུལ། ཨ་ནི་ཁོས་ཀྱི་ཡང་ཉི་མ་ཡར་དུ་ཡར་བཏེགས་ཡོང་དུས་ཙ་ནས་བཏེགས་མ་ནུས་པ་བྱས་རྗེས་དེ་ཁོ་ཕམ་ནས་རོ། རྫུ་འཕྲུལ་ད་སྔོན་མ་ཡིན་ན་ད་དེ་འདྲའི་ཉི་ཟླ་ས་ལ་ལྷུང་བ་ལ་སོགས་པ། ཉི་ཟླ་ས་ལ་ཕབ་པ་ལ་སོགས་པ་དེ་འདྲའི་ཉི་མ་བཀག་པ་ལ་སོགས་པ་དེ་འདྲའི་གི་ད་གྲུབ་ཐོབ་དེ་འདྲའི་གི་ད་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རོ། དེང་སང་ད་ཡིད་ཆེས་ཀྱི་མ་རེད། འོ་དེ་འདྲ་བྱེད་དུས་ཙ་ནས་དེ་ནི་གང་ཅི་ཁོ་དེ་མུ་སྟེགས་པ་དེ་ཁ་སྐྱེངས་པོ་འདྲ་བོ་ཞིག་བྱུང་བྱས་རོ། ཉི་མ་ཡར་བཏེགས་མ་ཐུབ་པ་བྱས་དེ་འདྲ་བྱས། ཉི་མ་ནུབ་པར་བྱེད་མ་ཐུབ་པ་ད། སློབ་དཔོན་གྱིས་ཉི་མ་ནུབ་པར་བྱེད་ཐུབ་ཀྱི་ཡོད་རེད་ད། ཉི་མ་མར་མནན་ཐུབ་ཀྱི་ཡོད་རེད། ཉི་མ་ཡར་ནུབ་པར་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་དེ་ནི་ཁོང་དེ་རྫུ་འཕྲུལ་ལས་རྒྱལ་ལ་ཡོང་དུས་ཙམ་དེ་མུ་སྟེགས་པ་དེ་ཕྲག་དོག་འདྲ་ཟ་ནས་དེ་ནི་ཁོང་ཁྲོ་ཟ་ནས་རོ། དེ་ནི་ཁ་ནས་མེ་བྱུང་ནས་དེ་འདྲ་སློབ་དཔོན་གྱི་སྐུ་གཟུགས་དེ་ད་ཅིག་མེ་གིས་བསྲེགས་འགྲོ་འདྲ་བོ་བྱེད་དུས་ཙམ་ནས་དེ་ནི་སློབ་དཔོན་གྱིས་མེ་དེ་ལས་ཆེ་བ་ཅིག་སྤྲུལ་ནས་ཕར་ཅིག་བཏང་འོང་དུས་ཙམ་ནས་དེ་ནི་ཁོ་རྦད་ཁོ་ར་ལུས་པོ་ཚང་མ་ད་ག་རེ་ཟེར་དགོས་རེད། ཚིག་པ་ལ་སོགས་པ་དེ་འདྲས་ཀྱི་ད་ཉམ་ཐག་པ་ཅིག་བྱུང་དུས་ཙམ་ནས་མི་མང་པོ་ད་གང་ཅི་ཞེད་སྣང་བྱུང་ནས་རོ། ཁོ་རང་གི་ཕྱོགས་སུ་གཏོགས་པ་དང་ཁོ་རང་ཞེད་སྣང་བྱུང་ནས་དེ་ནི་སློབ་དཔོན་ལ་དེ་ནི་སྐྱབས་སུ་སོང་ནས་དགོངས་དག་ཞུས་ནས་དེ་ནི་སློབ་དཔོན་གྱི་སློབ་མ་ལ་གྱུར་འདུག་འདི་འགྱུར་མཁན་གྱི་དེ་ནི་ཁོ་རང་གི་མིང་ལ་ཡ་དེ་ཕྱིས་སུ་ནང་པ་ལ་ད་ནང་པའི་བསྟན་པ་ལ་ཞུགས་བྱས་དེ་ནི་ནག་པོ་རྒྱལ་བ་ཟེར་ལབ་ནས་དེ་འདྲ་ཅིག་གྲུབ་ཐོབ་ཅིག་དེ་འདྲ་ཅིག་བྱུང་འདུག་དེ་ཡང་ནི་བསིལ་བའི་ཚལ་དུར་ཁྲོད་བསིལ་བ་ཚལ་ཟེར་ཏེ་དེང་སང་རྡོ་རྗེ་གདན་གཡས་གཡོན་དུ་བ་ཅིག་རོ། དེ་འདྲ་ཅིག་ལ་ནི་བཞུགས་རེད། དེ་འདྲ་ཅིག་གང་ཅི་ད་འདི་ནང་པའི་བསྟན་པ་ལ་བྱ་བ་བྱེད་སྟངས་དེ་ཚོ་རོ། དེ་ནས་ཡང་རྒྱ་གར་ད་བང་ག་ལ་ལ་ཡང་ཕར་རང་ཅག་ཕེབས་བྱས་ཡང་རྒྱ་གར་བང་ག་ལ་ལ་ཐེངས་མ་གཅིག་དེ་ནི་རྒྱལ་པོ་ད་དང་ད་འབངས་མི་སེར་ད་དེ་ཚོ་ལ་ཅིག་ང་ཚོ་དེང་སང་ཡིན་ན་འདི་ཟེར་གྱི་རེད་བ། སྒྱུ་མ་མཁན་ཟེར་གྱི་རེད་བ། མེ་ཇི་ཤན་དེ་འདྲ་ཅིག་གིས་ཨ་ནི་རྒྱལ་པོ་ལ་ཡང་རྒྱལ་པོ་དང་ད་འབངས་མི་སེར་ད་ལུང་པ་ལ་འཚེ་བ་བྱེད་འོང་དུས་ཙ་ནི་ཁོ་གིས་ཡང་ག་རེ་བྱེད་དགོས་ཟེར་ན་ད་སྒྱུ་མ་མཁན་ཚོ་གིས་དེ་འདྲའི་ད་སྤྲུལ་པ་ལ་སོགས་པ་བསྟན་ནས་ནི་རྒྱལ་པོ་ཚུར་དབང་དུ་བསྡུ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་བྱས་བྱས་ཁོ་གིས་ད་རྒྱལ་པོ་ལ་ཏོག་ཙམ་ཅིག་ཞེད་སྣང་འདྲ་བོ་ཅིག་བསླངས་འདུག་ཙང་ནས་ཨ་ནི་རྒྱལ་པོ་ཞེད་ནས་དེ་ནི་ད་ངེད་ཀྱི་འབངས་མི་སེར་ཚང་མ་བཅོམ་འགྲོ་ས་རེད་དྲན་ནས་དེ་ནི་ད་འདི་ལ་ཅིག་ ཁ་གཏད་བཅག་ཐུབ་མཁན་སུ་ཡོད་རེད་ཟེར་སྐད་ཆ་དྲིས་དུས་ཙ་ནས་ཨ་ནི་ཡང་བུད་མེད་ཅིག་ཡོང་བྱས་དེ་ནས་ངའི་མིང་པོ་ཡོད་རེད། ངའི་མིང་པོ་གིས་དེ་བྱེད་ཐུབ་ཀྱི་རེད་ཟེར་བྱས་ཡ་རྒྱལ་པོ་ལ་ཞུས་དུས་ཙ་ནས་དེ་ནས་རྒྱལ་པོ་གིས་གང་བྱས་ཏི་ལོ་པ་གདན་འདྲེན་ཞུས་ཤོག་གསུངས་ནས་དེ་ནས་ཏི་ལོ་པ་ཕེབས་ནས་ཨ་ནི་ཏི་ལོ་པ་གིས་ཁོ་མཉམ་དུ་ལ་ཡ་ད་ཁོ་གིས་ད་ཅིག་སྤྲུལ་པ་འདྲ་མི་འདྲ་སྤྲུལ་བཞག་རྒྱུ་ཡོད་རེད། འདི་ཚང་མ་ཏི་ལོ་པ་གིས་སྒོམ་བསྐྱོན་ནས་ཏིང་ངེ་འཛིན་སྒང་ལ་མཉམ་པར་བཞག་དུས་ཙ་ནས་ཁོ་གི་སྤྲུལ་པ་དེ་ཚོ་ཚང་མ་ཕར་རང་བཞིན་གྱིས་ཕར་ཞིག་ནས་རེད། ཨ་ནི་ཁོ་ཉམ་ཐག་པོ་འདྲ་བོ་ཅིག་བཟོས། དེ་ནས་གང་ཅི་ཁོ་ཚུར་འཇུས་ནས་བཙོན་ཁང་ནང་བདག་ལ་སོགས་པ་དེ་འདྲ་བྱས་ནས་གང་ཅི་ཕྱིས་སུ་ཁོང་གིས་ཡང་ནང་པའི་བསྟན་པ་ལ་ཞུགས་པར་བྱས་ནས་ཨ་ནི་གང་ཅི་ཁོང་དེ་ནས་ད་ཡང་རྣལ་འབྱོར་པ་ཅིག་ལ་འགྱུར་ཡིན་ས་རེད། རེད་བ། དེ་འདྲ་རེད་ཤག་ད་གང་ཅི་རེད་དོ། འོ་དེ་འདྲ་བྱས་བྱས་ཏེ་ཕྱིས་སུ་ནི་ཁོ་རང་གྲུབ་པ་འདྲ་ཐོབ་ནས་མཁའ་སྤྱོད་དུ་གཤེགས་རེད། དེ་འདྲ་ཅིག་འདུག་བ། འོ་དེ་འདྲ་ད་དེ་ཚོ་ཡང་ཁོ་རང་གི་གྲུབ་རྟགས་འདྲ་པོ་ཅིག་རེད་བ། ད་ལྟ་ཏི་ལོ་པ་གི་གྲུབ་རྟགས་སྟོན་པ་ནང་ནས་མང་པོ་ཅིག་ནང་ནས་གྲུབ་རྟགས་དེ་འདྲ་ད་མང་པོ་ཅིག་ཞུས་ཡིན་པ། ངས་དེ་ཅིག་ངས་ལ་དེ་ད་རྫུ་འཕྲུལ་སྒྱུ་མ་མཁན་གྱི་མཉམ་དུ་ལ་རྫུ་འཕྲུལ་འགྲན་སྟངས་དེ་བྱས། འདིའི་རྗེས་སུ་ཡང་ད་ལྟ་ང་ཚོ་ཡུལ་དབུས་ཟེར་བ་ད་ང་ཚོ་མཉན་ཡོད་ཟེར་བ། མཉན་ཡོད་ཟེར་དུས་དེང་སང་ང་ཚོ་ད་རྡོ་རྗེ་གདན་དང་ཝཱ་ར་ཎ་སི་རྩ་ལ་རེད་བ། མཉན་ཡོད་ཟེར་དུས་ང་ཚོ་ཕལ་ཆེར་བེ་ཤ་ལི་ཡིན་ས་ཡོད། དགོངས་དག་བེ་ཤ་ལི་མ་རེད། ཡངས་པ་ཅན་རེད་བ། ཤ་ར་སྭ་ཏི་ཟེར་གྱི་རེད་བ། ཤ་ར་བ་སྟི་ཟེར་རེད། དགོངས་དག་ལ་ཤ་ར་བ་སྟི་ཟེར་གྱི་མཉན་ཡོད་ཟེར་འདི་ལ་སྔོན་མ་ཡིན་ན་གྲོང་ཁྱེར་ཆེན་པོ་ཡོད་ས་རེད། ད་འདི་ལ་སྔོན་མ་ཆང་བཙོང་མ་ཅིག་བྱུང་ཅིག་ཆང་བཙོང་མ་འདི་གིས་ཆང་བཙོང་ནས་ནི་དཔེ་ཆང་བྲིན་པོ་བྱས་ཅིག་ཆང་ཞིམ་པོ་ཞེ་པོ་ཡོད་ས་རེད། དེ་སློབ་དཔོན་ད་དུ་ཕྱིན་ད་ཅིག་ཕེབས་བྱས་ཕ་གི་ལ་ནི་གང་ཅི་ཆང་བཏུང་རེད་བ། ནི་ཆང་དེ་ཚོ་བཏུང་། དེ་ནི་ཆང་རིན་པ་སྤྲད་ཡ་མེད། སློབ་དཔོན་གྱིས་ཆང་གི་ཁ་དེ་ད་ང་ཚོ་ཆུ་ཆང་མར་བབས་ས་གི་ཁ་ཅིག་ཡོད་རེད་བ། འདི་ནི་ཁ་གཅོད་དུ་ཕར་ཕུད་བྱས་དེ་ནི་ཆང་འདི་ཚང་མ་མར་ད་བཏང་བྱས་ཕྱི་ལ་བོ་ནས་རེད་བ། ཆང་སྟོང་པ་ཆགས། དེ་ནི་སློབ་དཔོན་གྱིས་ཡང་གང་ཅི་ད་དེ་འདྲ་བྱེད་དུས་ཙ་ནས་དེ་ནི་སློབ་དཔོན་ཕེབས་འགྲོ་འདུག་ད་གང་ཅི་དེ་ཁོ་ཆང་བཙོང་མ་དེ་དེ་ནི་ངུ་སྐད་ད་ཅིག་སྐད་ཤོར་རོ། དེ་ནི་ཁྱོ་ག་དང་དེ་ཚོ་ནང་ལ་དགོང་དག་ཚུར་སླེབས་དུས་ཙ་ག་རེ་བྱས་ཟེར་དུས་ཙ་ནས་དེ་ནི་དེ་འདྲ་ཕྱིན། དེ་ནི་དེ་རིང་ངའི་ཆང་ཚང་མ་མར་ད་མེད་པ་བཟོས་སོང་ཟེར་བྱས་རོ། དེ་རིང་མི་གཅིག་སླེབས་སོང་། དེ་གིས་དེ་འདྲ་བྱས་སོང་ལབ་བྱས་གང་ཅི་སྐད་ཤོར་བ་ལ་སོགས་པ་དེ་འདྲ་བྱུང་དུས་ཙ་ནས་ཨ་ནི་སློབ་དཔོན་གྱིས་ཡང་ཕྱིས་སུ་ཚུར་ཡོང་ནས་ཨ་ནི་ཁྱོད་རང་ག་རེ་བྱས་སོང་། ག་རེ་བྱས་ནས་ཁྱོད་རང་ད་སེམས་སྡུག་བྱེད་ཀྱི་ཡོད་ཟེར་བཀའ་འདྲི་ཞུས་དུས་ཙ་ནས་དེ་ནི་དེ་སྐྱེ་དམན་དེ་གིས་དེ་ཁྱོད་རང་གིས་དེ་ནི་ངའི་ཆང་ཚང་མ་མེད་པ་བཟོས་སོང་ཟེར། ད་ང་ལ་ད་ཅིག་འཚོ་བ་གི་རྟེན་འདྲ་བོ་མེད་པ་ཆགས་སོང་ཟེར་དེ་འདྲ་བྱས་ནས་ངུ་སྐད་བྱས་དུས་ཙ་ནས་ཨ་ནི་ཏི་ལོ་པ་གིས་དེ་ཁྱོད་རང་གི་ཆང་གི་སྣོད་དེ་ནང་ལ་མར་ཅིག་ལྟ་དང་ཟེར་གསུངས་ནས་དེ་ནི་མར་ཅིག་ལྟ་དུས་ཙ་ནས་དེ་ནི་སྔར་ནང་བཞིན་གྱི་ཡང་ཆང་དེ་སྔོན་མ་ནང་བཞིན་ཡོད་པ་ཞིམ་པོ་དེ་ནི་དཔེ་འཕེལ་ནས་འགྲོ། ཨ་ནི་མོ་ཆང་བྲིན་པོ་ཞེ་པོ་ཅིག་བྱུང་ནས་དེ་ནི་སློབ་དཔོན་གྱིས་ད་བྱིན་རླབས་འདྲ་བོ་ཅིག་གི་རོ། གང་ཅི་འོ་དེ་འདྲ་བྱས་ནས་བྱུང་བ་ལ་སོགས་པ་ད་གང་ཅི། དེ་ནས་ནི་དེ་ཆང་བཙོང་མ་དེ་ཏི་ལོ་པ་ལ་དད་པ་བྱུང་ནས་རོ། དད་པ་ཤིན་ཏུ་སྐྱེས་ནས་ཨ་ནི་སློབ་དཔོན་གྱི་སློབ་མ་ལ་གྱུར་བྱས་ནས་གང་ཅི་གྲུབ་པ་ཐོབ་རོ། ཨ་ནི་སྒྲོན་མ་འཛིན། གྲུབ་ཐོབ་སྒྲོན་མ་འཛིན་ཟེར་ནས་དེ་འདྲ་ཅིག་ལ་ཨ་ནི་འགྱུར་བ་དེ་འདྲ་ཅིག་བྱུང་འདུག་ད་དེ་ཚོ་ཚང་མ་ད་སྒྲུང་རང་རེད། ད་ལྷ་སྒྲུང་ནང་བཞིན་རེད་དོ། དེ་ནས་ཁོང་ཡང་ང་ཚོ་ད་ལྟ་བྱང་གི་བྱང་ཕྱོགས་ཀྱི་རྒྱུད་ཟེར་གྱི་རེད། ད་དེང་སང་ཀ་ཤི་མིར་དང་སི་རི་ན་གར་ཡོད་ས་ས་ཆ་དེ་བ་ལ་ཡང་ཕེབས་བྱས། དེ་ལ་ཡང་ཅིག་གི་ཤན་པ་ཅིག་གི་གང་ད་བདེ་བྱེད་ཟེར་ཡ་ཅིག་ཤན་པ་ཅིག་ཡོད་ས་རེད། བདེ་བྱེད་ཟེར་ཁོ་ཤ་མང་པོ་བསད་ཤ་བཙོང་དེར་བྱས་ནས་བྱེད་ཀྱི་ཡོད་ས་རེད། ཉི་མ་ཅིག་སློབ་དཔོན་ཕེབས་ནས་ནི་ད་ཏི་ལོ་པ་ཕེབས་ནས་ཏི་ལོ་པ་གིས་ཁྱོད་ད་དེ་འདྲ་བྱས་ནས་ག་རེ་རེད་ཟེར། དེ་ནི་ད་ཁོ་ཤ་བཙོང་གི་ཡོད་རེད་བ། ཀ་མེད་འགྲོ་གསུངས། དེ་ནི་གང་ཅི་ཏི་ལོ་པ་གིས་དེ་ནི་ཁོ་གི་བུ་དེ་བསད་ནས་རེད་བ། དེ་ནི་ཧ་ཡང་ནང་ལ་ཕར་བཙོས་ནས་བཞག་བཞག་འདུག་བ། བཞག་དུས་ཙ་ནས་དེ་ནི་ཁོ་ཕྱིས་སུ་ཁོ་ཧ་ཡང་ནང་ལ་ཅིག་ལྟ་དུས་ཙ་ནས་དེ་ནི་ཁོ་སྤུ་གུ་དེ་ཏི་ལོ་པ་གིས་བསད་ནས་དེ་ནང་ལ་བཙོས་བཞག་ཡོད་ས་རེད་བ། དེ་ནས་སློབ་དཔོན་ད་ལྟ་ཏི་ལོ་པ་ཚུར་ཅིག་ཕེབས་ཡོང་དུས་ཙ་ནས་ག་རེ་བྱས་སོང་ཟེར་དུས་ཁོ་ད་ངུ་སྐད་བརྒྱབ། དེ་ནས་སྨྲེ་སྔགས་འདོན། དེ་ནས་སྐད་ཤོར་རྒྱུ་ནས་ག་རེ་བྱས་སོང་ཟེར་དུས་ད་ཅི་ཁྱོད་ཀྱིས་དེ་ནས་ངའི་སྤུ་གུ་བསད་ཞིག་དེ་ནང་ལ་མར་ད་བཙོས་བཞག་འདུག་ད་ནི་ད་དཔེ་བསགས་སོང་། ངའི་བུ་ཤི་སོང་ཟེར་དེ་འདྲ་བྱས་ནས་ངུ་སྐད་སྡུག་སྐད་ཞེ་པོ་ཅིག་བརྒྱབ་བྱས། དེ་འདྲ་བྱས་རེད། དེ་འདི་བྱས་སྐབས་སུ་དེ་ནི་གང་ཅི་ཏེ་ལོ་པ་གིས་དེ་ནི་གསུང་ཡ་ལ་ནི་ཁྱོད་རང་དེ་ནི་སེམས་ཅན་གཞན་པ་གི་ཨ་ནི་སྤུ་གུ་དང་སེམས་ཅན་གཞན་པ་བསད་ནས་བཙོང་ན་ག་འདྲ་འདུག་ཁྱོད་རང་སྐྱིད་པོ་འདུག་པས། རེད་བ། འདི་གཅིག་པ་རེད་བ། དེ་འདྲ་གསུངས། དེ་ནི་གང་ཅི་ཁོ་ཅིག་ཁོ་ལ་ད་ཅིག་གདམས་པ་འདྲ་བོ་རེད་བ། ད་འདི་ང་ཚོ་འདི་ཟེར་གི་རེད་བ། ད་ཆོས་ང་ཚོ་མཛུབ་ཚུགས་སུ་བསྟན་པ་ཟེར་བ་འདི་འདྲ་བྱས་ནས་ར་ངོ་སྤྲོད་བྱས་རེད་བ། ཁོ་རང་གི་སྡིག་པ་ལ་སྡིག་པ་ངོ་སྤྲོད་བྱས། དེ་ནི་ངོ་སྤྲད་ནས་ཨ་ནི་གང་ཅི་ཁོང་དེ་ནི་འགྱོད་པ་སྐྱེས་བྱས། དེ་ནི་སློབ་དཔོན་ལ་བཤགས་པ་ཕུལ་ནས། དེ་ནི་ཡང་སློབ་དཔོན་གྱི་སློབ་མ་ལ་གྱུར་ནས། གང་ཅི་སློབ་དཔོན་གྱིས་བྱིན་གྱིས་བརླབས་ནས་རོ། ད་ཅི་བུ་འདི་ཡང་བུ་རང་ཅག་ཚུར་གསོད་པར་བྱེད་དུས་ཙ་ནས་ནི་ཁོ་དགའ་ནས་རྦད་དེ་དེ་ནི་སློབ་དཔོན་ལ་དད་པ་བྱེད་བྱས། གང་ཅི་ཁོང་ཡང་སློབ་དཔོན་གྱི་ནི་ཏེ་ལོ་པའི་གི་སློབ་མ་ལ་གྱུར་བྱས་ནས་དེ་འདྲ་བྱས་ནས་བྱུང་བ་ཅིག་རེད་ཤག་ད་གང་ཅི་གྲུབ་ཐོབ་དགའ་བ་ཟེར་མཁན་དེ་འདྲ་ཅིག་བྱུང་། གྲུབ་ཐོབ་དགའ་བ་ཟེར་མཁན་ཅིག་ཆགས་འདུག་བ། འོ་དེ་འདྲ་བྱས་ནས་རེད་ཤག་ཟེར་ཞུ་ཡིན། དེ་ནས་ཐེངས་མ་གཅིག་ཡང་ང་ཚོ་ད་བྱང་ཕྱོགས་ཀྱི་རྒྱུད་རོ། རྒྱ་གར་བྱང་ཕྱོགས་རྒྱུད་ཤྲི་ན་གར་ཟེར་གྱི་རོ། དེང་སང་དེ་ལ་ཡང་དེ་ནི་དཔེ་ང་ཚོ་དེ་གཞས་ང་ཚོ་གཞས་བཏང་མཁན་རོ། དཔེ་མཁས་པ་ཅིག་དེ་འདྲ་ཅིག་ད་གླུ་མཁན་ཟེར་རོ། གླུ་མ་མཁན། དེ་འདྲའི་གཞས་བཏང་མཁན་དེ་འདྲའི་མཁས་པ་ཅིག་དང་དེ་འདྲ་ཅིག་ཡོད་ས་རེད། ད་འདི་ཁོ་གཞས་བཏང་ཡོང་དུས་ཙ་ནས་དེ་མི་མང་པོ་ཞེ་པོ་ཅིག་འདུས་ནས། དེ་ནི་ཁོ་ལ་ཧང་སང་སང་ཡ་གི་ད་སྐད་སྙན་པོ་ཡོད་དུས་ཙ་ནས་མི་མང་པོ་ཞེ་པོ་ཅིག་ཁོ་ལ་འཁོར་དེ་འདྲ་བྱས་ནས་ཡོང་གི་ཡོད་ས་རེད། དེ་འདྲ་ཡོད་དུས་ཙ་ནས་དེ་ནི་འདིའི་སྐབས་སུ་ལ་དེ་ནི་ཏེ་ལོ་པ་གིས་དེ་ནི་གཞས་བཏང་མཁན་ཁོ་རང་གཞས་བཏང་མཁན་ཅིག་ལ་ཕར་ད་སྤྲུལ་བྱས་རོ། དེ་ཁོའི་རྩ་ལ་ཕྱིན་བྱས། དེ་ནི་ཁོ་རང་གཉིས་འགྲན་བསྡུར་བྱེད་དགོས་ཟེར། ད་ང་གཉིས་འགྲན་བསྡུར་བྱེད་དགོས་ཟེར་ར། ཁྱོད་མཁས་ཀྱི་རེད། ང་མཁས་ཀྱི་རེད་ཟེར། འགྲན་བསྡུར་བྱེད་དུས་ཙ་ནས་དེ་ནི་ཁོ་ལས་དེ་ནི་ཏེ་ལོ་པ་སྐད་སྙན་པ་བྱུང་བྱས། དེ་ནི་དེ་ནི་ཁྱོད་ག་འདྲས་དེ་འདྲའི་སྐད་སྙན་པོ་ག་འདྲས་བྱུང་རེད། དེ་ནི་ཁྱོད་ཡང་མིན་ན་ལྷ་རེད། ཡང་མིན་ན་ཁྱོད་རང་ད་ཅིག་དྲི་ཟའམ་ཡང་མིན་ན་མི་མ་ཡིན་ཅིག་རེད་མ་གཏོགས་ཅིག་དེ་འདྲས་ག་འདྲ་རེད་ཟེར། དེ་གང་ཅི་ཁོ་ཡིད་མ་ཆེས་ནས་དེ་ནི་སློབ་དཔོན་གྱིས་ཡང་སྤྲུལ་པ་དེ་ཕར་བཤིག་བྱས་རོ། དེ་ནི་གང་ཅི་ཁོ་ལ་དེ་ནི་སློབ་དཔོན་ཏེ་ལོ་པ་གི་གཟུགས་དངོས་སུ་བསྟན་བྱས། དེ་ནི་གང་ཅི་ཚུར་ད་ཁོ་རང་གི་འདི་ཟེར་གྱི་རོ། ང་ཚོ་ང་རྒྱལ་ཕར་བཅག་བྱས་རོ། ང་རྒྱལ་ཞི་བར་བྱས་བྱས། དེ་ནི་སློབ་དཔོན་གྱི་སློབ་མ་ལ་འགྱུར་བ་ལ་སོགས་པ། ད་དེ་ཡང་ཅིག་ཁོ་རང་གི་ད་མཛད་པ་བྱས་རོ། དེ་ནས་ཡང་ད་དེ་ནས་སྒྲུང་མང་པོ་ཞིག་འདུག་ད་དེ་ནས་མང་པོ་ཅིག་ཞུ་མི་དགོས་པ་བྱས་རོ། དེ་འདྲ་རེད་ཤག་དེ་ནས་ད་གང་ཅི་འདི་རྒྱང་འཕེན་པ། མུ་སྟེགས་རྒྱང་འཕེན་པ་ཅིག་ཐེངས་མ་ཅིག་ཡང་མུ་སྟེགས་རྒྱང་འཕེན་པ་དེ་ཚོ་ང་ཚོ་ལས་རྒྱུ་འབྲས་ཁས་ལེན་མ་རོ། ལས་རྒྱུ་འབྲས་ཁས་མ་ལེན་དུས་ཙ་ནས་དེ་ནས་སློབ་དཔོན་གྱིས་རྫུ་འཕྲུལ་བསྟན་ནས་དེ་ནས་ཁོ་རང་དམྱལ་བ་དང་ལྷ་ཡུལ་ལ་སོགས་པ་ལ་ཁྲིད་ནས་རོ། ཨ་ནི་ལས་བཟང་པོ་བྱས་ན་ལྷ་ཡུལ་ལ་སྐྱེ་གི་རེད། ལས་ངན་པ་བྱས་ན་ཨ་ནི་དམྱལ་བ་ལ་སྐྱེ་གི་རེད། དེ་འདྲ་དེ་འདྲའི་སྡུག་བསྔལ་དེ་འདྲ་ཡོད་རེད། བདེ་བ་དེ་འདྲ་ཡོད་རེད་གསུངས་ནས། དེ་ནི་གང་ཅི་ཡང་རྒྱང་འཕེན་པ་འདི་དེ་ནི་ཆོས་ལ་དད་པ་སྐྱེས་བྱས། དེ་ནི་སློབ་དཔོན་ལ་གང་ཅི་ཡང་བཟོད་པར་གསོལ་ནས། དེ་ནི་གང་ཅི་སློབ་དཔོན་གྱི་སློབ་མ་ལ་འགྱུར་བ་ལ་སོགས་པ། དེ་ནས་ཐེངས་མ་གཅིག་ཡང་ང་ཚོ་པ་ཏི་ལི་པུ་ཏྲ་ཟེར་གྱི་རེད་བ། དེང་སང་པཊ་ན་འདི་རེད་བ། ད་ལུང་པ་པཊ་ན། བི་ཧར་ནང་ལོགས་ལ་ཡོད་པའི་པཊ་ན་འདི་ལ་ཁོང་ཕེབས་བྱས་རེད་བ། ནི་མུ་སྟེགས་པ་གཅིག་གིས་དེ་ནི་མཐུ་མང་པོ་བརྒྱབ་བྱས། དེ་ནི་མི་མང་པོ་ཞེ་པོ་ཅིག་གསོད་ནས་ནི་མི་དེ་ཚོ་ལ་ཞེད་སྣང་བསྐུལ་ནས། དེ་ནི་ཁོ་རང་གི་དབང་དུ་བསྡུ་གི་ཡོད་ས་རེད་བ། དེ་འདྲ་བྱེད་དུས་ཙ་ནས་དེ་ནི་ཏི་ལོ་པ་ཁོང་གི་རྩ་ལ་ཕར་འགྲོ་ནས་རོ། ད་ཕར་ཕེབས་ནས་ནི་ཁོ་རང་གཉིས་མཐུ་རྒྱག་རེས་བརྩད་ནས་རོ། ཏི་ལོ་པ་གིས་དེ་ནི་མཐུ་ཅིག་རྒྱག་འོང་དུས་ཙ་ནས་དེ་ནི་ཁོ་གི་ནང་མི་དེ་ཚོ་ཚང་མ་ཤི་ནས་རོ། དེ་འདྲ་བྱས་ནས་ཆགས། དེ་ནི་ཁོ་གིས་མཐུ་ཅིག་རྒྱག་འོང་དུས་ཙ་ནས་ཏི་ལོ་པ་ལ་ག་ཡེ་བྱུང་ཡོད་ས་མ་རེད། ཏི་ལོ་པ་གིས་དེ་ནི་ཁྱོད་ཀྱི་མཐུ་དེ་གིས་ད་ང་ལ་ད་གང་ཅིག་ད་ག་རེ་ཟེར་དགོས་རེད། ན་ཟུག་ཆུང་ཆུང་ཅིག་རྒྱག་མ་སོང་ཟེར་རོ། དེ་འདྲ་བྱས་ནས་གསུངས་ནས་ཁོ་གི་ང་རྒྱལ་ཅིག་ང་རྒྱལ་བཅག་པ་ཟེར་དགོས་རེད། ད་ཁོ་ལ་ཕར་རྫིག་རྫིག་གནང་བྱས་རོ། ཟིལ་གྱིས་མནན་བྱས་རོ། དེ་འདྲ་གནང་དུས་ཙ་ནས་དེ་ནི་ཡང་ཁོ་ཡང་དེ་ནི་སློབ་དཔོན་ལ་དེ་ནི་ཅིག་ད་སྡུག་སྐད་ལ་སོགས་པ་བརྒྱབ་ནས། དེ་ནི་ཁྱོད་ཀྱིས་ད་ངའི་མི་ཚང་མ་བསད་སོང་། ངའི་སྤུན་ཀྱག་ཚང་མ་བསད་སོང་ཞུས་ཡིན་ཟེར་བ། དེ་ནི་ད་གལ་ཆེན་མ་རེད། ད་ཁྱོད་རང་མི་ལ་མཐུ་བརྒྱབ་ན་ག་འདྲ་འདུག་གསུངས་ནས། དེ་ནི་གང་ཅི་ད་གལ་ཆེན་མ་རེད། ངས་ཁྱོད་རང་དེ་ཡང་བསྐྱར་གསོད་དགོས། གསོད་པར་བྱེད་དགོས་ཟེར་ནས། དེ་ནི་མི་ཁོ་རང་གི་གཉེན་ཚན་ཚོ་ཚང་མ་ལ་ཡང་སློབ་དཔོན་གྱིས་བྱིན་གྱིས་བརླབས་དུས་ཙ་ནས་དེ་ཚོ་ཚང་མ་ཡང་གསོས་བྱས། ཨ་ནི་སྔར་ནང་བཞིན་ཡང་དེ་མི་ནང་བཞིན་གྱུར་ཡོང་དུས་ཙ་ནས་དེ་ནི་ཁོ་དགའ་བྱས། དེ་ནི་སློབ་དཔོན་ལ་ཡང་དད་པ་སྐྱེས་ནས། གང་ཅི་སློབ་དཔོན་གྱིས་ཨ་ནི་སློབ་མ་ལ་སྦྱོར་བ་ལ་སོགས་པ། ཁོ་རང་གི་མིང་ལ་ཡང་ཨ་ནི་རྣལ་འབྱོར་པ་ཉི་ཟླ་འཛིན་དེ་འདྲ་བྱས་ནས་བྱུང་འདུག་འོ་དེ་འདྲ་རེད་ཤག་དེ་ནས་ཕྱིས་སུ་ཁོང་དེ་ནས་ག་རེ་ཟ། སློབ་དཔོན་ཞུས་ན་མི་འདུག་ད་ཏི་ལོ་པ་ཁོང་དེ་ནས་བང་ག་ལ་ཡུལ་ཁོ་རང་སྐྱེ་ས་དེ་ལ་ཕར་ཕེབས་བྱས། དེ་ནས་དུར་ཁྲོད་སྔོན་མ་ཡིན་ན་དུར་ཁྲོད་མང་པོ་ཡོད་རེད་བ། དུར་ཁྲོད་ཅིག་ལ་ནི་དེ་འདྲའི་བྱས་ནས་དེ་ནས་ང་ཚོ་རྩྭ་ཁང་འདྲ་པོ་ཆུང་ཆུང་རྩྭ་ཡི་སྤྱིལ་བུ་ཟེར་གྱི་རེད་བ་བོད་པའི་སྐད་ལ། དེ་འདྲའི་ཅིག་ནང་ལ་བཞུགས་ནས་དེ་ནས་ཁོང་སྒོམ་སྐྱོན་བྱས་བཞུགས། དེ་ནས་ཉམས་ལེན་འདི་ཚོ་ད་སྔར་གྱི་ཉམས་ལེན་གནང་པ་ནང་བཞིན་གྱི་ཡང་ཉམས་ལེན་འདི་ཚོ་མུ་མཐུད་ནས་གནང་བྱས། ད་བཞུགས་ཡིན་ས་རེད། དེ་ནས་མི་གི་མཇལ་ལ་ཡང་དེ་འདྲའི་འདྲ་པོ་ད་ཉམས་ལེན་གནང་བསྡད་པ་དེ་འདྲ་མཇལ་གྱི་ཡོད་ས་རེད་བ། ནི་ཕྱི་གི་ལྟར་སྣང་ཙམ་རེད་མ་གཏོགས་ཅིག་གི་ཁོང་དོན་ངོ་བོ་ལ་དོན་ངོ་མ་ལ་དེ་ནི་ཁོང་གང་ཅི་འོག་མིན་གྱི་ཞིང་དུ་ལ་དེ་ནི་ད་གང་ཅི་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་གི་དྲུང་ནས་དེ་ནི་གང་ཅི་ཕེབས་བྱས་རོ། ཕར་ཕེབས་བྱས་དེ་ནི་ད་ང་ད་ཅི་ཞུས་པ་ནང་བཞིན་རེད། རྡོ་རྗེ་ཁོང་གིས་ད། ང་ལ་མིའི་བླ་མ་མེད། ང་ཡི་བླ་མ་རྡོ་རྗེ་འཆང་གསུངས་པ་ནང་བཞིན་གྱི་ཁོང་འོག་མིན་གྱི་ཡུལ་དུ་ད་ཡོང་འོག་མིན་དུ། འོག་མིན་ཟེར་དུས་ཡར་ང་ཚོ་ད་ཞིང་ཁམས་འོག་མིན་དུ་ཡར་ཕེབས་ནས་དེ་ནི་རྡོ་རྗེ་འཆང་དང་མཇལ་ནས་དེ་ནི་ཆོས་འབྲེལ་གནང་། ཆོས་ཞུས། དེ་འདྲ་གནང་མར་ཕེབས་དེ་འདྲ་གནང་གི་ཡོད་ས་རེད། འོ་དེ་འདྲ་རེད་ཤག་ཨ་ནི་ད་གང་ཅི་ཁོང་གིས་དེ་ནི། ད་ང་ཚོ་བཀའ་བརྒྱུད་པའི་གི་ཆོས་རེད་བ། ད་ནི་བསྐྱེད་རིམ་ཐམས་ཅད་ཡན་ལག་བཞི་དྲུག་རྫོགས་རིམ། དེ་ནི་ཕ་རྒྱུད་རིམ་ལྔ། མ་རྒྱུད་ཕྱག་རྒྱ་བཞི། ལྷག་པར་ད་ནི་ཚིག་གསུམ་དུ་བསྟན་པ་ཐམས་ཅད་འདུས་པ། རེད་བ། ཤིན་ཏུ་རྨད་དུ་བྱུང་བའི་རྒྱུད་ལ་སོགས་པ་ད་དེ་ཚོ་ཚང་མ། ཁོང་གིས་ད་ཕྱོགས་སྒྲིག་འདྲ་པོ་ཅིག་གནང་བྱས་དེ་ནི། གནང་བྱས་དེ་གང་ཅི། ཁོ་རང་ཡང་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ། ཕྱིས་སུ་དེ་ནི་ཁོང་གི་གདམས་པ་འདི་གི་དེ་ཆ་ཚང་དེ་ནཱ་རོ་པ་ལ་མར་གནང་རེད་བ། ནཱ་རོ་པ། སློབ་མ་ནཱ་རོ་པ་ལ་གནང་བ་དུ་བྱས་ནས། འདི་འདྲ་ཅིག་བྱུང་བ་རེད། ད་གང་ཅི་འོ་འདི་འདྲ་བྱས་ནས་ད་གང་ཅི་ང་ལ་མི་ཡི་བླ་མ་མེད། ང་ཡི་བླ་མ་ཐམས་ཅད་མཁྱེན་གསུང་ཡས་འདི་དེ་ནི་འདི་འདྲ་བྱས་ནས་ད་ཚིག་དེ་འོ་འདི་འདྲ་བྱས་ནས་དེ་ནས་ད་གང་ཅི་དོན་ལ་ང་ཚོ་གོ་དགོས་ཀྱི་ཡོད་རེད། འོ་འདི་འདྲ་རེད། ད་འདི་ཁོང་གི་ད་རྣམ་ཐར་མདོར་བསྡུས་འདྲ་པོ་ཅིག་རེད། ཁོང་འདི་འདྲ་བྱས་ནས་ད་གང་ཅི་ཕྱིས་སུ་ད་གང་ཅི་ཁོང་རྣམ་པ་ད་ལུས་མ་སྤངས་པ་བྱས་བྱས་དེ་ནི་ཡར་ད་འོག་མིན་དུ་ཡར་ཕེབས་འགྲོ་གི་ཡོད་རེད། ང་ཚོ་གི་ད་ལྟ་དེ་ཕུང་པོ་དེ་མ་སྤངས་པ་བྱས་བྱས་དེ་ནི་ཡར་འོག་མིན་དུ་སངས་རྒྱས་དེ་འདྲ་བྱས་ནས་བྱུང་བ་ཡིན་ཟེར། ད་ད་ལྟ་ངས་དེ་ཏི་ལོ་པ་དེ་འདུག་བ། ང་ཚོ་དེ་གྲུབ་ཐོབ་ཏི་ལོ་པ་དེ་ཐོད་པ་གཅིག་པ་ཐོད་པ་སྐམ་པོ་གཅིག་བསྣམས། དེ་ནས་ཕྱག་ལ་ཉ་དང་དེ་ནས་ཐོད་པ་བསྣམས་ཡོད་རེད། ཁོང་གི་ཕྱག་མཚན་དེ་ལ་འདུག་བྱས་བྱས་ཨ་ནི་སྒོམ་ཐག་བྱས་འདུག་བྱས་འདུག་བ། ད་ནང་བཞིན་ཁོང་གི་བླ་མ་ཚུལ་སྦྱོར་དེ་ང་དེ་སྔོན་པོ་ཞིག་རྡོ་རྗེ་འཆང་འདུག་བ། དེ་ང་ལ་མིའི་བླ་མ་མེད། ང་ཡི་བླ་མ་ཐམས་ཅད་མཁྱེན་གསུངས་པ་ནང་བཞིན་གྱི་ད་འདི་རྡོ་རྗེ་འཆང་ལ་ཞུ། རྡོ་རྗེ་འཆང་འདི་ད་འོག་མིན་གྱི་དེ་ནི་ལ་བཞུགས་པའི་གི་དེ་ནི་ད་ང་ཚོ་རྒྱལ་བ་རྡོ་རྗེ་འཆང་ཞུ་ན་འདྲ། གང་ཅི་སངས་རྒྱས་ནི་ཐམས་ཅད་འདུས་པའི་གི་ད་དེ་ངོ་བོ་འདྲ་བོ་ཅིག་དེ་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད་བ། འོ་དེ་འདྲ་རེད་ཤག་ཞུ་ཡིན། དེ་ནི་ད་འདུག་བྱས་ནས་ཏི་ལོ་པ་གི་རྣམ་ཐར་མདོར་བསྡུས་ཅིག་འདུག་བྱས་ནས་ཞུས་པ་ཡིན། དེ་ཚང་མ་ལོ་ལ་དེ་ནི་ཕན་ཐོགས་པ་དང་ཚང་མ་ལོ་ལ་ནི་ཐུགས་ཕན་གསོས་པའི་གི་རེ་བ་དང་སྨོན་ལམ་བཅས་ནི་འདུག་བྱས་ནས་མཇུག་སྒྲིལ་བ་ཡིན། ཐུགས་རྗེ་གནང་།